བཟོ་དགོས་མ་རེད། ཛུམ་ནང་ལ་ཡོད་རེད་མ་རེད། ཨ་ཡ་ཝ་ཡ་ཨ་ཡ། ཨ་ཡ་ཝ་ཡ། ཨོ་ཡ། དེ་ད་ལྟ་དེ་རིང་འདི་མེད་ན་འགྲིག་ར། ལྟ་དགོས་ཆེ་མེད། འདི་ནང་ལ་གི་དེ་ཚོ་ཕེ་སི་བུག་ཨོ་ལེ་གཏོང་ག་མི་ཐུབ་ག། ཧོ། དེ་ག་རེ་དེ་ཛུམ་ནང་ལ་འགྲོ་དགོས་རེད། ཨའོ། ཨ་ལེ། ཨོ་ད་ད་རེད། འགྲིག་ད་ད་རེད། ཨ་ཡ་དེ། ཨོ་རེད། སྐུ་མདུན་སུ་ག་འདྲ་འདྲ་ས་བཤད་དགོས་ཀྱི་འདུག་ཅི། ང་སྐད་ཆ་ལ་མགོ་དུ་ཤུ་གྲ་སྒྲིག་ཟིག་སྐད་ཆ་དེ་སོང་ནས། ག་འདྲ་འདྲ་ས་བཤད་དགོས་ཀྱི། ཨ་ཡ། དེ་དེ་གི་ཡ་ངས། ཡ་ཆེ། ཨོ་ཡ། དེ་ཤ་ག་དུས་ཡིན་ན་ཆུ་ཚོད་ལྷག་ཤོག་དེ་ནས། ཨོ། དེ་རིང་ཚོང་ལས་ལྷན་ཚོགས་ཀྱི་ལོ་རྒྱུས་སྐོར་བ། ཨོ་ཡ། རེད། ད་རྩབ་རི་ཆག་སྒོ་དེ་ཕར་ཕྱིན་ནས་བཤད་རྫོགས་ཡ་ཟུག་ས་མ་ར་དྲན་གི་འདུག་ཟེར། བཤད་ནས། ད་ལོ་རྒྱུས་དེ་ཚོང་ལས་ལྷན་ཚོགས་དེ་ཡག་བཟོ་བཤད་གི་ས་རེད་གོ། སྡུག་བཟོ་བཤད་གི་ས་རེད། ཨ་ཡ་དེ་ཆོག་ཡག་པོ་ལགས་སོ་བྱེད་ས་མ་གཏོགས། བྱེད། དེ་བྱེད་ས། འདྲེས་སོ། འདི་ང་ཚོ་བོང་སྟག་གི་རེད་བ། དེ་རིང་ཚོང་ལས་ལྷན་ཚོགས་ཀྱི་རྣམ་ཐར་ལོ་རྒྱུས་སྐོར་དེ་རེད་བ། དེ་བྱས། ཨོ་ཡ། དེ་འདི་བྱས། ཁ། ཧ་ད་ཤི། ཨ་ན་ན་མི་འདུག། ད་ད་རེད་ད། ཨོ་ཡ། འགོ་བཙུགས་འདྲི། ཨ་ནི་བོང་སྟག་གཙུག་ལག་སློབ་གྲྭ་གི་དགེ་རྒན་རྣམ་པ་རེད། ཨ་ནི་སློབ་མ་རྣམ་པ་རེད། དེ་ནས་གོ་སྒྲིག་པ་རྣམ་པ་རེད། ཨོ་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཙོ་བྱས་པའི་རྣམ་པ་ཚོ་ཡོངས་རྫོགས་ལ། ཨ་ནི་འཚམས་འདྲི་ཞུ་བའི་སྔོན་དུ་བཏང་ནས། ཨ་ནི་ཁ་སང་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་རེ་བ་ཞུས་པ་ནང་བཞིན་གྱི། ཨ་ནི་ངས་ཚངས་དབྱངས་རྒྱ་མཚོ་གི་ལོ་རྒྱུས་དང་ཚངས་དབྱངས་རྒྱ་མཚོ་གི་གསུང་རྩོམ་གྱི་ནང་ལོགས་ནས་མགུར་གླུ་གི་སྐོར་དེ་གའི། ཨ་ནི་གང་དྲན་པ་ཅིག་དང་གང་ཤེས་པ་ཅིག་ཞུ་ཆོག་ཅིག་ཞུ་ཡ་དང་། དེ་ལ་ཡང་དུམ་བུ་གཉིས་སུ་ཕྱེ་བྱས་ནས་དེ་རིང་ལ་ཚངས་དབྱངས་རྒྱ་མཚོ་གི། དེ་རིང་ལ་ཚངས་དབྱངས་རྒྱ་མཚོ་གི་ཨ་ནི་མི་ཚེའི་ལོ་རྒྱུས་ཟེར་དགོས་ཀྱི་ཡོད་ན་རྣམ་ཐར་ཟེར་དགོས་ཀྱི་ཡོད་ན་དེ་རགས་བསྡུས་སུ་ཞུ་ཡ་བྱས། ཨ་ནི་སང་ཉིན་ལ་ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་དང་དེའི་ནང་ལོགས་ནས་དམིགས་བསལ་མགུར་གྱི་སྐོར་དེ་ཞུ་ཆོག་ཅིག་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ། ཚངས་དབྱངས་རྒྱ་མཚོ་གི་མི་ཚེའི་ལོ་རྒྱུས་རགས་བསྡུས་ཞུ་ཡ་དེ་ཡིན། དེ་ནས་ཚངས་དབྱངས་རྒྱ་མཚོ་གི་མི་ཚེའི་ལོ་རྒྱུས་རགས་བསྡུས་དེ། སྟབས་བདེ་གི་སྙིང་བསྡུས་བྱས་ནས་ཞུས་ན། ཚངས་དབྱངས་རྒྱ་མཚོ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་སྐུ་ཕྲེང་དྲུག་པ་དེ་རེད། དེ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས། ཨ་ནི་ཤ་ས་བ་ངན་ཟེར་དགོས་ཀྱི་ཡོད་ན་རྐང་གཅིག་ཡོད་པ་དེ་ཡོད་ཁོང་རེད་ལ། དགའ་ལྡན་ཕོ་བྲང་བཙུགས་པའི་གི་རྗེས་ལ་གཉན་འཕྲང་ཅན་གྱི་ཨ་ནི་དུས་རབས་ཟང་ངེ་ཟིང་ངེ་མང་པོ་ཅིག་བྱུང་བ་ཡང་དེ་ནས་འགོ་འཛུགས་བྱས་པ་རེད། དེ་ནས་ཚངས་དབྱངས་རྒྱ་མཚོ་གི་མི་ཚེའི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི། བོད་ཀྱི་བླ་མ་ཆེ་ཁག་མང་པོ་དང་འབྲེལ་བའི་གི་གནད་དོན་ཡོད་རེད་ལ། སོག་པོའི་མི་སྣ་ཆེ་ཁག་མང་པོ་དང་འབྲེལ་བའི་གནད་དོན་ཡོད་རེད། ད་ག་ནང་བཞིན་གྱི་མན་ཇུ་གི་མི་སྣ་ཆེ་ཁག་མང་པོ་དང་འབྲེལ་བའི་གནད་དོན་ཡོད་རེད། བྱས་ཙང་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཧ་ཅང་གི་རྙོག་འཛིང་ཆེ་བའི་ཨ་ནི་དུས་རབས་ཅིག་ལ་བྱུང་བའི་སྐབས་ཀྱི་མི་གཅིག་རེད། དེ་ནས་ཆོས་ལུགས་ཀྱི་ཐོག་ནས་བཤད་ན་ད་བོད་གངས་ཅན་གྱི་ལྗོངས་ལ་བླ་ན་མེད་པའི་ཁྲི་འཕང་མཐོ་ཤོས་སྒང་ལ་བསྡད་མཁན་གྱི་བླ་མ་ཅིག་རེད། ཨ་ནི་སྐུ་ཚེ་རིང་པོ་བཞུགས་ཡོད་མ་རེད། དེ་སྔའི་ཐོག་ལ་དགོངས་པ་རྫོགས་འགྲོ་ཡ་དེ་དགུང་ལོ་24་ཟེར་དགོས་ཀྱི་ཡོད་ན་འདྲ། བོད་པའི་རྩ་སྟོང་བྱས་ན་25་ཟེར་དགོས་པ་རེད། འོ་དེ་འདྲའི་ཅིག་ལ་དགོངས་པ་རྫོགས་སོང་རྒྱུ་གི་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་སྙན་ངག་པ་ཟེར་དགོས་ཀྱི་ཡོད་ན་འདྲ། རྩོམ་པ་པོ་ཟེར་དགོས་ཀྱི་ཡོད་ན་འདྲ། ཨ་ནི་དུས་རབས་ཀྱི་རྗེས་སྙེག་པ་དང་དུས་རབས་དང་མཉམ་དུ་འགྲོ་ཐུབ་ཡག་ཐུབ་མཁན་གྱི་རྩོམ་པ་པོ་ཅིག་རེད་ཟེར་ན་འགྲིག་ས་རེད། དེ་ལས་གཞན་པའི་ཁོངས་ནས་ཁོང་གིས་བཤད་ཡག་གི་ནས་ལུང་གི་བསྟན་པ་འཛུགས་བཞག་ཡག་གི་རྣམ་ཐར་ལོ་རྒྱུས་དང་། བསྒྲུབས་ནས་རྟོགས་པའི་རྒྱལ་མཚན་འཛུགས་བཞག་ཡག་གི་རྣམ་ཐར་ལོ་རྒྱུས་དང་། སྡེ་བཞི་སྲིད་ལ་མཛད་རྗེས་བཞག་བཞག་ཡག་གི་རྣམ་ཐར་ལོ་རྒྱུས་དམིགས་བསལ་ཅིག་བྱུང་ཡོད་མ་རེད། དེ་ཁོང་གི་མི་ཚེ་ལོ་རྒྱུས་དེ་ཕྱོགས་བསྡོམས་འདྲ་ཅིག་རྒྱག་ན་དེ་རེད། དེ་ནས་ད་མ་ཏོག་ཙམ་ཅིག་གི་རིང་པོ་འདྲ་ཅིག་བཀྲམ་ནས་ཞུས་ན་ཕལ་ཆེར་དོན་ཚན་འདྲ་པོ་བདུན་གྱི་ཐོག་ནས་ཅིག་ཞུས་ན་ཨ་ནི་ཕལ་ཆེར་ཆ་ལག་དེ་ནང་ཚང་གི་རེད་བསམ་པ་འདྲ་ཅིག་དྲན་གྱི་འདུག་དང་པོ་དེ་སྐུ་བལྟམས་པ་ས་ནས་མ་ཡིན། གཉིས་པ་དེ་ཨ་ནི་བོད་ལ་གདན་འདྲེན་ཞུས་པ་བྱས། གསུམ་པ་དེ་དེ་ནས་འབྲས་སྤུངས་ལ་བསྡད་ནས་ཐོས་བསམ་སློབ་གཉེར་བཟོ་ཡ་དེ་བྱས། བཞི་པ་དེ་སྐབས་དེ་དུས་སོག་པོ་གི་ནང་འཁྲུག་ཞུ་སྟངས་དེ་བྱས། ལྔ་པ་དེ་ལྷ་བཟང་བོད་ཀྱི་རྒྱལ་པོ་བཟོ་ཡ་བྱས། དྲུག་པ་དེ་དེ་ནས་ལྷ་བཟང་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་ཡ་དེ་བྱས། བདུན་པ་དེ་ཨ་ནི་ཚངས་དབྱངས་རྒྱ་མཚོ་སྐུ་མཁར་ནང་ནས་དགོངས་པ་རྫོགས་སོང་ཡ་གི་བར་དེ། ཁོང་གི་མི་ཚེའི་ལོ་རྒྱུས་དེ་ཕྱོགས་བསྡོམས་འདྲ་ཅིག་རྒྱག་ན་ཨ་ནི་དོན་ཚན་བདུན་ནང་བསྡུས་ནས་རྒྱག་ཐུབ་ཀྱི་རེད་བསམ་པ་འདྲ་ཅིག་དྲན་གྱི་འདུག་དེའི་ནང་ལོགས་ནས་ད་དོན་ཚན་དང་པོ་དེ་ཨ་ནི་ཚངས་དབྱངས་རྒྱ་མཚོ་འཁྲུངས་ས་དེ་མོན་ལ་འོག་ཡུལ་གསུམ། ད་ལྟའི་མོན་ལ་ཨ་ནི་དེ་སྔའི་བོད་དགའ་ལྡན་ཕོ་བྲང་འོག་ལ་ཡོད་པའི་སྐབས་སུ་མོན་དེ་རྫོང་ཁག་བཞི་གི་ཁོངས་ལ་ཡོད་པ་རེད། རྟ་དབང་རྫོང་དུ་གཅིག་བྱས། སྡེ་རོང་རྫོང་དུ་གཉིས་བྱས། སེང་གེ་རྫོང་དུ་གསུམ་བྱས། སྟག་ལུང་རྫོང་དུ་བཞི་བྱས། རྫོང་བཞི་ཁག་བགོས་ཡོད་རེད། དེ་རིང་ཁ་སང་བཤད་ན་མི་འབུམ་གཉིས་ཡས་མས་ཅིག་ཡོད་ས་རེད། ང་དེ་ན་ཡང་སེ་ཡང་སེ་འགྲོ་བསྡད་དགོས་རེད། མདང་དགོང་གཙུག་ལག་སློབ་གྲྭ་ཆེན་པོ་ནང་ལོགས་ལ། དེ་ནས་རྫོང་བཞི་གི་ནང་ལོགས་ནས་ཨ་ནི་རྟ་དབང་རྫོང་གི་ཁྱབ་ཁོངས་ལ་འོག་ཡུལ་གསུམ་ཟེར་ས་ས་གནས་དེ་ཡིན་ས་རེད། དེ་ནས་འཁྲུངས་ཆོས་ཀྱི་དབང་དུ་བཏང་ནས་བཤད་ན་དེ་ནས་ཡ་རྗེ་སངས་རྒྱས་གླིང་པ་པདྨ་བཀའ་ཐང་གཏེར་ལས་ངེད་ཀྱི་དེ་ནས་གསང་སྔགས་རྙིང་མའི་གི་བསྟན་འཛིན་སྐྱེས་བུ་ཆེན་པོ་ཅིག་རེད། དེར་བརྗོད་པའི་པདྨ་གླིང་པའི་གི་བརྒྱུད་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འཁྲུངས་ཡག་གི་དུས་ཚོད་དེ་ཕྱི་ལོ་1683་ལོ་ཐོག་པ་ཅིག་ལ་འཁྲུངས་ཡོད་ས་རེད། གོང་ས་ལྔ་པ་དགོངས་པ་རྫོགས་ཡ་དེ་ཕྱི་ལོ་1682་ཡིན་ན་83་ཡིན་ན་ངས་གསལ་པོ་ཅིག་དྲན་མ་སོང་། ངས་བྱས་ཙང་83་ཡིན་ན་ནི་ཨ་ནི་བོད་ཟླ་2་པའི་གི་ཚེས་པ་25་ལ་དགོངས་པ་རྫོགས་རེད། དེ་ནས་ཡང་སྲིད་དེ་ཡང་འཁྲུངས་ཡ་དེ་བོད་ཟླ་3་པའི་གི་ཚེས་པ་1་ལ་འཁྲུངས་ཡོང་དུས་སྐབས་ལ་སྐྱེས་བུ་དམ་པ་དེ་ཚོ་ག་དུས་དགོངས་པ་རྫོགས་མིན་ན་ག་དུས་འཁྲུངས་མིན་ན་སྤྲུལ་པའི་རྣམ་པ་ག་རེ་བསྟན་ན་བསྟན་ཆོག་ཡོད་ཙང་ནི་དེ་ཚོ་ལ་དགག་བྱ་ཟེར་ཡོད་མ་རེད། ཚུར་མཐོང་འཕགས་པ་སོ་སོ་སྐྱེ་བོ་འདྲ་ཅིག་ཡིན་ན་ཅིག་ཤི་ནས་དེ་གི་རྣམ་ཤེས་རྒྱུ་རྦད་དེ་འཕོ་འགྲོ་སྟངས་ཀྱི་བརྒྱུད་རིམ་འདྲ་ཟེར་དགོས་པ་ར་དེ་ཚོ་སྐྱེས་བུ་དམ་པ་ལ་ཁྱད་པར་གང་ཡོང་གི་མ་རེད། དེ་གོང་དུ་འཁྲུངས་ས་གི་སྐོར་དེ་ཞུས་པ་ཡིན། སྐབས་དེ་དང་འབྲེལ་བྱས་ནས་འཁྲུངས་པའི་སྐབས་དང་དེ་ནས་འཁྲུངས་ནས་ཡུན་རིང་པོ་མ་སོང་བར་སྤུ་གུ་ཆུང་ཆུང་གི་སྐབས་ནས་ཨ་ནི་སྐྱེ་བ་སྔ་མ་དེ་ཚོ་དྲན་པའི་གི་སྐད་ཆ་བཤད་ཡ་དང་ཞལ་བཞེས་ཀྱི་རྣམ་འགྱུར་དེ་འདྲའི་མང་པོ་བྱུང་བ་རེད། དེ་གའི་དེ་ག་རེ་ཟེར་ལེའུ་དང་པོ་བཟོ་འདྲ་བ་དེ། གཉིས་པ་དེ་ད་བོད་ལ་གདན་འདྲེན་ག་འདྲ་བྱས་ནས་ཞུས་པ་རེད་ཟེར་ཏེ། རྙོག་འཛིང་ཚ་ཤོས་གཅིག་དང་ལོ་རྒྱུས་ཐོག་ལ་ཕར་ག་རེ་ཟེར་དགོས་རེད། མགོ་རྙོག་ཚ་ཤོས་གཅིག་འདི་རེད། ག་འདྲ་བྱས་ནས་རེད་ཟེར་ན། སྤྲུལ་སྐུ་གཞན་དག་ཡིན་ན། སྐུ་གོང་མ་དགོངས་པ་རྫོགས་ནས་ད་ཟླ་དགུ་ངོ་བཅུ་ཚར་ནས་ཨ་ནི་ཡང་སྲིད་ག་བ་འདི་དང་ངེས་ངེས་རྗེན་རྗེན་གྱི་ཐོག་ནས་ཡང་སྲིད་རྩད་གཅོད་བཟོ་ནས་འགྲོ་ཡ་དེ་ལམ་དུ་ལུགས་སྲོལ་རེད། ཆོག་ཡ་ཅིག་རེད། ཡིན་ན་ཡང་གོང་ས་ལྔ་པའི་ཡང་སྲིད་ཚངས་དབྱངས་རྒྱ་མཚོ་དེ་འདྲས་བྱས་ནས་འགྲོ་ཐབས་མེད་ངེས་ཀྱི་གནད་དེ་ཡ་མཚན་ཅིག་ཏུ་ཆགས་པ་རེད། ག་རེ་བྱས་ནས་ཆགས་པ་རེད་ཟེར་ན། གོང་ས་ལྔ་པ་དགོངས་པ་རྫོགས་ཡ་དེ་དགུང་ལོ་65་སྐབས་ཕལ་ཆེར་ཡིན་ས། ཕྱི་ལོ་1683་ལོ་ཡིན་ས་ཡོད། དགོངས་པ་དེ་ཐོལ་རྒྱག་སྒོ་རྒྱག་རྫོགས་པ་རེད། ཨ་ནི་དགོངས་པ་རྫོགས་དུས་སྐབས་ལ་སྐུ་འཁོར་ སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པའི་བཀའ་དེ་འཁྲིལ་ཡོད་མཁན་མི་13ཙམ་ཡོད། དེ་ཚོ་ཡར་བཅར་ནས་ད་ཁྱོད་དགོངས་པ་རྫོགས་ན་ང་ཚོའི་དགའ་ལྡན་ཕོ་བྲང་དེ་ག་འདྲ་བྱས་འཛིན་སྐྱོང་བྱེད་དགོས་ག་འདྲ་བྱས་ནས་སྐྱོང་ཐུབ་ཀྱི་རེད་སྐད་ཤོར་ནས་ཡར་ཞུས་པ་རེད། དེ་གོང་ས་ལྔ་པས་གལ་ཡོད་མ་རེད། ང་དགོངས་པ་རྫོགས་ཡ་དེ་གསང་བ་བྱས་ནས་བཞག་ཨ་ཟེར་ལབ་པ་རེད། གསང་བ་བྱས་ནས་བཞག་དགོས་ཡ་གི་གནད་དོན་མང་པོ་ཡོད་རེད། དཔེར་ན་དགའ་ལྡན་ཕོ་བྲང་ཡར་དང་པོ་བཙུགས་མཁན་དཔེར་ན་རྒྱ་ནག་གུང་ཁྲན་ཏང་ཡར་བཙུགས་མཁན་དེ་ཁྱེད་ཚོ་དེ་ཚོ་སྤུ་གུ་ཆུང་ཆུང་རེད། དེ་ཚོ་ཞེ་དྲག་ཧ་གོ་གི་མ་རེད་བ། མའོ་ཙེ་ཏུང་ཟེར་མཁན་དེ་ཀྲོའུ་ཨེན་ལེ་ཟེར་ཀྲུའུ་ཏེ་ཟེར་མཁན་མི་གསུམ་རེད། ད་ཡོད་ན་མེད་ན། འོ་དེ་ནང་བཞིན་བྱས་ནས་དགའ་ལྡན་ཕོ་བྲང་ཡར་བཙུགས་མཁན་དེ་ཡང་མི་གསུམ་ལ་མི་རིགས་རྒྱ་གར་གྱི་བང་ག་ལ་ནས་ཡིན་མཁན་གྱི་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་གཅིག་བྱས། རྒྱ་ནག་ཧེ་ལུང་ཅང་ནས་ཚུར་སླེབས་ཀྱི་འཇོག་གི་མི་རྒྱུད། དེ་ནས་ཕྱག་མཛོད་རྒྱ་ལེ་བསོད་ནམས་རབ་བརྟན་དང་གཉིས་བྱས། མི་རྒྱུད་སོག་པོ་ནས་ཡིན་མཁན་གྱི་གོ་ཤྲི་བསྟན་འཛིན་ཆོས་རྒྱལ་ཟེར་ནས་ད་རྒྱ་དཀར་ནག་སེར་གསུམ་བླ་ཆེན་གྱི་མི་གསུམ་གྱིས་མཉམ་འབྲེལ་བྱས་བྱས་ནས་དགའ་ལྡན་ཕོ་བྲང་དེ་ཡར་བཙུགས་པ་རེད། བྱས་ཙང་ཁོང་ཚོ་དགོངས་པ་རྫོགས་དུས་སྐབས་ལ་ཡ། དང་པོ་གོ་ཤྲི་བསྟན་འཛིན་ཆོས་རྒྱལ་དགོངས་པ་རྫོགས་པ་རེད། དེ་དུས་སྐབས་ལ་ཡ་གཟའ་གཟའ་ནད་དེ་ཞེ་དྲག་བྱས་པ་རེད་མ་གཏོགས་ཡ་མི་མང་གྱེན་ལངས་རྒྱག་ནས་ཤོག་ཨ་ལོ་རྒྱག་གི་བསམ་པའི་ཞེད་སྣང་ཞེ་དྲག་གཟིགས་པ་རེད། ཡིན་ན་གསང་བ་རང་བཟོ་གི་ཐུབ་ཡོད་མ་རེད། གཉིས་པ་དེ་ཕྱག་མཛོད་བསོད་ནམས་རབ་བརྟན་དགོངས་པ་རྫོགས་པ་རེད། ཕྱི་ལོ་1648ཐོག་བ་ཅིག་ལ་ཡོད་ས། ལོ་གཉིས་ཀྱི་རིང་གསང་བ་བྱས་ནས་བཞག་གི་ཐུབ་པ་རེད། གསང་བ་མ་བྱས་ན་སྲིད་གཞུང་རྙིང་པ་བསྐྱར་ལོག་རྒྱག་དགོས་ཡ་དང་གཅིག་བྱས་མི་མང་སོགས་ཀྱིས་གྱེན་ལོག་རྒྱག་དགོས་ཡ་གི་ཉེན་ཁ་ལ་སྐྲག་དགོས་ལ། སྐྲག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ས་གནས་ག་བ་ཡིན་ན་གཞུང་གསར་པ་ཅིག་ཡར་བཙུགས་ཡོང་དུས་སུ་ཡིན་ན་གཞུང་རྙིང་པ་དེ་དགའ་བ་བྱེད། གསར་པ་སླེབས་དུས་སྐབས་དེ་ལ་འགྲིག་མེད་པ་ཡིན་ཟེར་ནས་དགའ་པོ་ཞེ་དྲག་ཡོང་གི་མ་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་དང་པོ་ཡར་བཙུགས་དུས་སྐབས་ལ་སོག་པོའི་དམག་སླེབས་བྱས་བྱས་ནས་ད་བོད་མི་ནང་ལ་མི་བསད་ཁྲག་བཤམས་མང་པོ་བྱས། རྙོག་འཛིང་མང་པོའི་ཐོག་ནས་བཙུགས་པ་ཡིན་ཙང་ནས་རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་ནང་ལ་དེ་གས་ཟིག་གི་དགའ་བསུ་ཐོབ་ཡོད་མ་རེད། དེ་འདྲ་ཡིན་ཙང་བྱས་ཙང་གྱེན་ལངས་རྒྱག་ཡ་ལ་སྐྲག་བྱས་བྱས་ནས་ད་ཨ་ནི། ཕྱག་མཛོད་བསོད་ནམས་རབ་བརྟན་ལོ་གཉིས་ཀྱི་རིང་ལ་གསང་བ་བྱས་ནས་བཞག་གི་ཐུབ་པ་རེད། ད་གོང་ས་ལྔ་པ་དེ་ལས་ད་དེ་ནས་བླ་ཆེ་བ་དང་དེ་གི་རིམ་པ་གོང་མའི་གི་མི་རེད། བྱས་ཙང་དེ་དགོངས་པ་རྫོགས་ཡ་རྒྱ་ཆེ་མང་ཚོགས་ཧ་གོ་ན་ག་འདྲ་ག་འདྲ་ཆགས་འགྲོ་མེད་དེ་བས་ཞེད་སྣང་ཚ་བ་ཅིག་ཆགས་འདུག་ད་ཡིན་ན་གོང་ས་ལྔ་པ་ཁོ་རང་གི་གསུང་ཡ་དེ་ག་རེ་གསུངས་ཡོད་རེད་ཟེར་ན། ང་དགོངས་པ་རྫོགས་ཚར་བའི་རྗེས་ལ་གསང་བ་བྱས་ནས་བཞག་བཞག་སྟངས་དེ་ག་བཞག་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་ན། དོན་ཚན་དང་པོ་དེ་ད་ལྟ་ཕོ་བྲང་དམར་པོ་དེ་གཞི་ནས་རྒྱག་རྒྱུ་ལྷག་བསྡད་ཡོད་རེད། ཕོ་བྲང་དཀར་པོ་དེ་རྒྱག་ཟེར། རྩེ་ཕོ་བྲང་གི་དཀྱིལ་ལ་དམར་པོ་དང་མཐའ་ལ་དཀར་པོ་འོང་མཁན་དེ་ད་དམར་པོ་དེ་རྒྱག་རྒྱུ་ལྷག་བསྡད་ཡོད་རེད། གལ་སྲིད་ང་དགོངས་པ་རྫོགས་པ་ཧ་གོ་ན་འཕྲལ་གི་ལ་ཨ་ནི་དེ་ཡག་ལ་ནུས་པ་ཆེན་པོ་ཅིག་ཡོང་གི་མ་རེད། དོན་ཚན་གཉིས་པ་དེ་དེ་ནས། ད་ལྟའི་གི་ལམ་འགྲོ་ཡན་ཆད་དེ་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་ས་ཆ་རེད་ཤག་བྱས་ཙང་དེ་ཚོ་རིམ་པས་བཞིན་དུ་ཡར་ངེས་པར་དུ་ལེན་ཐུབ་པ་བཟོ་དགོས་རེད། དེ་ལེན་ཐུབ་པ་བཟོ་བ་དེ་སོག་པོའི་དམག་རང་ལ་བརྟེན་ནས་མ་གཏོགས་ལེན་ཐུབ་ཀྱི་མ་རེད། བྱས་ཙང་ང་མེད་པ་ཧ་གོ་ན་སོག་པོའི་དམག་ལ་ཡར་ང་ཡོད་པ་ནང་བཞིན་གྱི་དམག་སྐད་འགྲོ་གི་མ་རེད། བྱས་ཙང་དེ་འདྲའི་གནད་དོན་ཆེན་པོ་གཉིས། གསུམ་པ་དེ་ཨ་ནི་ག་རེ། ད་རྩེ་མདོ་ཡན་ཆད་སྐྱིད་པོ་ལ་ལྟ་དགོངས་དང་ངས་ཁྱེད་ཚོ་ལ་དེ་གྲ་སྒྲིག་བཟོ་རྒྱུ་བྱུང་ཡོད་མ་རེད། དེ་ཚོ་ངས་སྔས་མ་སྔས་མ་བཏང་རྒྱུ་དེ་ཚོ་རེད། ད་བློ་ལ་གང་ངེས་པ་དེ་ཞུས། འོ་དེ་འདྲའི་དོན་ཚན་གསུམ་ལ་བལྟས་བྱས་ནས་ང་ཨ་ནི་དགོངས་པ་རྫོགས་ཡ་དེ་གསང་བ་གྱིས། ད་ཁྱོད་དགོངས་པ་རྫོགས་ཡ་གསང་ཡ་བྱས་ནས་དེའི་རིང་ལ་ང་ཚོས་ད་ལས་ཀ་ལས་དུས་སྐབས་ལ་སུ་ལ་བློ་འདྲི་དགོས་རེད། ཨ་ནི་ཐག་གཅོད་སྐད་ཅིག་ག་འདྲ་བྱེད་དགོས་རེད་ཟེར་ཞུས་དུས་སྐབས་ལ། ཨ་ནི་གནད་དོན་ཐག་ཆེན་པོ་དེ་འདྲ་གལ་ཆེན་པོ་ཐག་མ་ཆོད་པ་དེ་འདྲ་བྱུང་ན་ང་ཚོས་ལྷ་མོ་གི་ཞལ་ཐང་ཅིག་ཡོད་ས་རེད། དེ་ད་ལྟ་ང་ཚོས་ཚུར་གདན་འདྲེན་ཞུ་ཐུབ་ས་རེད། འོ་དེའི་གི་འཁྲིས་ལ་ཟས་རིགས་སྒྲིག་དང་ཨ་ནི་ད་གནད་འགག་ཆེ་བ་ཐག་བཅད་མི་ཐུབ་པ་དེ་ཚོ་དེའི་ཐོག་ནས་དེ་ནི་ཐག་བཅད་ཐུབ་རེད། ངས་ཡི་ཐག་བཅད་མི་ཐུབ་པ་དེ་དེ་ནི་ཟས་རིགས་སྒྲིག་གི་ཡོད། དེ་ནས་མི་ལི་བློན་ཆེན་སོགས་ད་ལྟ་མི་འགྲོ་ལི་བ་ད་ལྟ་ང་ཚོ་རྒྱ་གར་ལ་ཚུར་སླེབས། ཨ་ནི་མི་ལི་གཏེར་ཆེན་དེ་ཚོ་ལ་ཡང་ད་བློ་བཅོལ་བྱས་ནས་སྐད་ཆ་དྲི་ས་ཟིག་དེ་ཚོ་ལ་གསང་བ་བཟོ་ཡོད་མ་རེད། ཧ་གོ་གོ། འོ་དེ་འདྲས་བྱས་ནས་དེ་ནས་ངས་ཡང་སྲིད་དེ་ཐག་བཅད་མ་ཞུ་བར་དུ་གསང་བ་བྱས་ནས་ཤོག་ཟེར་ལ། བྱས་ཙང་རྒྱུ་མཚན་དེ་ལ་བལྟས་བྱས་ནས་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོ་རང་གི་རོགས་པ་13དེ་ཚོ་གང་ག་མནའ་བསྐྱལ་ནས་ད་འཇིམ་པའི་མགོ་ལ་བྲིས་བཞག་འཆི་བ་སྲོག་ལ་ཐུག་ན་ཡང་ང་ཚོས་གསང་བ་སུ་གཅིག་ལ་བཤད་གི་མེད་ཟེར་ཁོང་ཚོས་མནའ་བཞག་པ་རེད། དེ་འདྲའི་བྱས་ནས་གསང་བ་བྱས་པ་དེ་ལོ་གཅིག་མ་རེད། ལོ་གཉིས་མ་རེད། མི་ལོ་ཧྲིལ་པོ་13གི་རིང་ལ་གསང་བ་བྱས་ནས་བསྡད་ཀྱི་ཐུག་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ཡང་སྲིད་བོད་ལ་གདན་འདྲེན་བྱེད་ཡ་དེ་ལས་སླ་པོ་ཟིག་ཡོད་མ་རེད་ལ། ཡང་སྲིད་རྩད་གཅོད་བཟོ་ཡ་ཁོ་རང་ལས་སླ་པོ་ཟིག་ཁྱོན་ནས་ཡོད་མ་རེད། དེ་འདྲ་བྱས་ཨ་ནི་བྱས་ཙང་ཏན་ཏན་ཟི་ནའི་རྡོ་རྗེ་ཡིན་ན་དེ་འདྲ་གསང་སྔགས་རྙིང་མ་གི་བླ་མ་གཉིས་ཁོང་གཉིས་ཨ་ནི་ཡང་སྲིད་ངོས་འཛིན་བཟོ་མཁན་གསང་བའི་ཐོག་ནས་བཏང་བ་རེད། ཨ་ནི་བཏང་ས་དེ་མེ་ལ་ཧོ་ཡི་སུན་དུ་ཕར་གཏོང་བྱས། འོ་དེ་ནས་ད་ཚངས་དབྱངས་རྒྱ་མཚོ་ཡང་སྲིད་ད་ལྟ་དེ་ ངོས་འཛིན་བྱས་པ་རེད། ཡིན་ན་ཡང་ཕྱི་ལོགས་ལ་གསང་བ་བྱས་པ་རེད། ག་རེ་ལབ་པ་རེད་ཟེར་ན། གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཡོངས་འཛིན་དཔལ་ལྡན་ས་སྐྱ་པའི་གི་ཚ་ལུས་ཞྭ་ལུ་མཁན་ཆེན་བསོད་ནམས་དོན་གྲུབ་ཟེར་མཁན་ཅིག་ཡོད་རེད། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཆེན་པོ་རེད། རྗེ་རིན་པོ་ཆེ་གི་དེ་གི་མ་རེད། གོང་ས་ལྔ་པའི་དེ་གི་རྣམ་ཐར་བྲིས་ཡོད་རེད། གསུང་འབུམ་བར་པ་ནང་ཡོད་རེད། ཨོ་དེའི་དགོངས་པ་རྫོགས་ཡོད་རེད། དེ་ཨོ་བྱས་ཙང་དེ་གི་ཡང་སྲིད་རྩད་གཅོད་བཟོ་ངེས་ཡིན་ཟེར་ཕྱི་ལོགས་ལ་ཁྱབ་བསྒྲགས་དེ་ཟེར། དེ་གི་ཡང་སྲིད་ཕལ་ཆེར་འདི་ཡིན་སྲིད་ཀྱི་རེད། དེ་གི་ས་བོན་ལས་བསྒྲུབས་པ་ཡིན་ཟེར་ནས་ཡར་ཉར་བ་རེད། ཨ་ནི་བྱས་ཙང་ཡར་ཉར་ནས་ད་དུང་དེ་ལས་སླ་པོ་བཞག་ཕོད་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་སྐབས་ལ་དེ་གསང་བ་འདྲ་ཅིག་ཤོར་ཐལ་ན། མེས་ལ་མགོ་ཡུལ་ཚོ་དེ་ཨ་ནི་འབྲུག་དང་ས་མཚམས་རེད། གནའ་སྔ་མ་ཡིན་ན་མོན་པ་དང་འབྲུག་པ་ཟེར་ནས་གཉིས་ཡོད་མ་རེད། རྒྱལ་ཁབ་གཅིག་རེད། མེད་ལུང་པ་གཅིག་རེད། གང་ག་ལ་ལྷོ་མོན་ལབ་པ་རེད། ལྷོ་མོན་གཉིས་ཀ་མིང་གི་རྣམ་གྲངས་རེད། དེ་ནས་ཕྱི་ལོ་1618་ལོ་ལ་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་ཨ་ནི་ད་ལྟའི་གི་མོན་ཕྱོགས་ལ་ཡོད་པའི་བླ་ཁག་ལྔ་དེ་རྩ་མེད་རང་བཞིན་གྱི་རྡུང་རྡེག་བཏང་བྱས་ནས་ས་གནས་དེ་ཡོངས་རྫོགས་བཟོས་པ་ནས་བཟུང་སྟེ་ས་གནས་དེ་ལ་མིང་འགྱུར་བ་བཏང་ནས་ད་ནས་བཟུང་སྟེ་ས་གནས་འདི་གི་མིང་ལ་འབྲུག་ལབ་ཀྱི་ཡོད། འབྲུག་རྒྱལ་ཁབ་ལབ་ཀྱི་ཡིན། དེ་ནས་བཟུང་པ་ད་དེ་ཚུན་ཆད་དེ་ལ་འབྲུག་ད་དེ་ཕན་ཆད་དེ་ལ་མོན་ཟེར་ནས་ལབ་པ་རེད། བྱས་ཙང་གནའ་སྔ་མ་ས་ཆ་གཅིག་ཨོ་བྱས་ཙང་དེ་དུས་ད་ཨ་ནི་མོན་དང་འབྲུག་གཉིས། ད་མོན་དེ་བོད་ས་བོད་ཀྱི་ས་རེད། ཨ་ནི་འབྲུག་དེ་ཞབས་དྲུང་གི་ས་ཚོ་ཁི་དེ་རེད། དེ་ནས་འབྲུག་དང་བོད་གཉིས་དམག་འཁྲུག་ཐེངས་མ་གསུམ་རྒྱག་ཚར། དེའི་སྔོན་ལ་དེ་འདྲ་ཡིན་ཙང་ནས་འབྲས་བུ་ཆེན་པོ་ཅིག་རང་ཡོད་མ་རེད། བྱས་ཙང་ཐག་ཉེ་ས་ཞུས་ན། གོང་ས་ལྔ་པའི་གི་ཡང་སྲིད་དེ་གསང་བའི་ཐོག་ནས་འབྲུག་པས་ཧ་འདྲ་གོ་སོང་ན། འབྲུག་ལ་ཕར་གདན་འདྲེན་ཞུ་འགྲོ་ན་ད་མགོ་ལོག་ཆེན་པོ་བརྩིས་པ་རེད་དྲན་ནས་མུ་མཐུད་ནས་བཞག་ཕོད་ཀྱི་ཡོད་མ་རེད། ཚུར་ཁྲིད་ཡོང་དགོས་ཀྱི་ཡོད་ན་ལྷ་ས་ཚུར་ཁྲིད་ཐབས་བདེ་པོ་ཟིག་ཅིག་ཡོད་མ་རེད། ད་ག་ལེ་དེ་ནས་ཚུར་ལ་ཡ་དེ་ནས་མཚོ་སྣ་རྫོང་ལ་ཚུར་ཁྲིད་བྱས། ད་དེ་བཞག་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་དེ་ཁྱོད་ཚོས་ཀྱི་གཟབ་གཟབ་ནན་པོ་གྱིས། དམ་དམ་ནན་པོ་གྱིས་ཟེར་ནས་ཡིག་ཐོག་མངགས། དེ་ཁོང་ཚོས་ཀྱི་གོ་བ་ལོག་པ་ལས། སྡེ་སྲིད་ཀྱི་བསམ་པ་འབྲུག་གི་ཉེན་ཁ་བཟོ་དགོས་ས་ལ་ཁོང་ཚོས་ཀྱི་དེ་གོ་བ་ལོག་པ་ལས་ཀྱི་ཁོང་ཚོ་རྦད་ཉིན་མཚན་གཉིས་ཀ་ནང་ལ་ཡ་བཙོས་ཀྱི་ཕྱི་ལོགས་ནས་སྒོ་ལྕགས་རྒྱག་ལྟོ་ཡག་པོ་མ་སྤྲད། དཀའ་ལས་ཁག་པོ་ཞེ་དྲག་བྱས་ནས་སངས་རྒྱས་རྒྱ་མཚོ་གི་ཡག་གི་དེ་འདྲ་བྱས་ནས་གྲོངས་པ་རེད། དེ་ནས་དཀའ་ལས་ཤིན་ཏུ་སྡུག་ཅག་ཞེ་དྲག་འཕྲད། བྱས་ཙང་འདི་ཁ་སང་འཇམ་མགོན་ཀརྨ་པ་རིན་པོ་ཆེ་གིས་དཀའ་ལས་ཤིན་ཏུ་ཅིག་གསུངས་འདུག་བ། ཚངས་དབྱངས་རྒྱ་མཚོ་སྤུ་གུ་ཆུང་ཆུང་སྒང་ནས་དེ་ལས་བདག་མང་བ་དང་པ་ཕ་གསུང་སྒོ་མ་ཐེག་དེ་ནས་རྦད་དེ་ལོ་13་གི་རིང་ལ་དཀའ་ངལ་རྐྱང་རྐྱང་འཕྲད་ནས་བསྡད་པ་རེད་མ་གཏོགས་ཁོ་གྲ་སྒྲིག་ཡག་ཉི་མ་གཅིག་བཟོ་ཡོད་མ་རེད་ཁོང་ཚོས། ཨོ་དེ་འདྲས་བྱས་ནས་ལོ་13་བཞག་པ་རེད། ད་ལོ་13་བཞག་པའི་རིང་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་གང་ཁྱོད་དུས་ཚོད་ལྟ་རོགས་བྱེད་ཨ། དུས་ཚོད་ང་ལ་ཏག་ཏག་ལབ་རོགས། ངའི་ཁ་ལ་བུ་རེ་ཡོད་མ་རེད། ཅི་བཤད་དེ་དེ་ནས་ཅི་ཚེ་28་པ་བཤད་དེ་ནས་རྫུན་རོགས་ཅི་ཅི་མེད་ལྷག་དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་དཀའ་ངལ་ག་རེ་འཕྲད་པ་རེད་ཟེར་ན། ལོ་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ད་གོང་ས་ལྔ་པ་སྐུ་གཟུགས་མཐོན་པོ་ཡོད་མ་རེད། སྐུ་མཚམས་ལ་བཞུགས་ཡོད་རེད། རྐྱང་རྐྱང་ལབ་བསྡད་དུས་ག་རེ་ད་ཕ་ར་ཕྱིན་ནས་མི་མང་པོ་སྐུ་མཚམས་ལ་དེ་འདྲ་ཡུན་རིང་པོ་ག་འདྲ་བྱས་ནས་བཞུགས་ཡིན་ན། ལོ་དེ་འདྲའི་མང་པོ་ཅིག་ལ་མི་གལ་ཆེ་ཡ་དེ་ཚོ་ལ་མཇལ་ཁ་ཉི་མ་གཅིག་མ་གཏོགས་ནས་ག་རེ་བྱས་ནས་ལུས་པ་ཡིན་ན་ཟེར་ནས། ད་སྤྱི་ཚོགས་ནང་ལ་དོགས་པ་ཟ་མཁན་མང་རུ་མང་རུ་མང་རུ་སླེབས་ཀྱི་ཡོད་རེད། དེ་ནས་ལྷག་པར་དུ་སོག་པོ་དཔོན་རིགས་དེ་ཚོ་ཨུ་ཚུགས་ཚ་པོ་ཞེ་དྲག་ཡོད་རེད། སྐུ་དངོས་པོ་མཇལ་ཁ་བྱེད་དགོས་ཀྱི་ཡིན་ཟེར་ནས་ཨུ་ཚུགས་མཐའ་ལ་བྱས་ཡོང་གི་ཡོད་རེད། ད་བྱས་ཙང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཕ་ར་ཅིག་ལ་འུ་ཐུག་ཅིག་བྱས་ནས་རྣམ་རྒྱལ་གྲྭ་ཚང་གི་བླ་རྒན་ཅིག་ཡོད་རེད། གོང་ས་ལྔ་པ་དང་འདྲ་པོ་འདྲ་རྐྱང་ཅིག་ཡོད་རེད། དེ་ཡར་ཁྲིད་བྱས་ནས། ཕོ་བྲང་ནང་ཉར། ད་སོག་པོ་ཨུ་ཚུགས་ཆེ་དེ་ཚོ་གིས་གོང་ས་ལྔ་པ་སྐུ་དངོས་པོ་མཇལ་ཁ་བཏང་དགོས་ལབ་དུས་སྐབས་ལ་ཨ་ནི། ད་སང་ཉིན་མཇལ་ཁ་བཅར་གོང་ཞུ་མོ་ཞུ་བྱེད་ཆོག་གི་མ་རེད། གོང་ས་ལྔ་པར་དུས་ཚོད་རིང་པོ་ཡོད་མ་རེད། ཨ་ནི་ཁྱོད་ལ་ཞུ་ཡ་ག་རེ་ཡོད་ན་ད་ལྟ་ནས་ང་ལ་ལབ་ཤོག་ངས་དེ་རིང་དགོང་དག་ནས་ཡར་སྙན་སེང་ཕུལ་ཆོག་གི་ཡིན་ཟེར། ཨ་ནི་ཁོང་ག་རེ་བྱེད་ཤོག་ན་དེ་ཚོ་ཡར་འགྲོ་བླ་རྒན་དེ་ལ་ལབ་ནས་སང་ཉིན་འདི་འདྲའི་ལབ་ཤོག་ན་ཁྱོད་རང་ལན་འདི་རྒྱོབ་ཟེར་ནས་གྲ་སྒྲིག་ཆ་ཚང་ལབ། དེ་འདྲ་བྱས་ནས་འགྲོ་བཞག་པ། ཨ་འདྲས་བྱས་སོག་པོ་མང་པོར་དེ་ཁུངས་ཆད་སོང་། ད་ཡིག་ཤག་ཤག་བྱས་ནས་འདྲ་པོ་ཞེ་དྲག་ཡོད། ད་བཤད་སྲོལ་བྱས་ན་འབྲས་སྤུངས་ལ་སོག་པོ་གི་བླ་རྒན་ཅིག་ཡོད་རེད། ད་དེ་གིས་ཁོ་ཡིན་གཅིག་མིན་གཅིག་མཇལ་ཁ་གཏོང་དགོས་ཟེར། དེ་ནས་སྡེ་སྲིད་ཀྱིས་བཀའ་དེ་ཁྱོད་ང་མ་བཀག་དེ་ངས་ང་མང་པོ་མཇལ་ཁ་བཅར་ཚར་རེད། ཁྱེད་རང་ང་བཀག་ན་ཕེབས་ཀྱི་མ་རེད་ཟེར་ཨུ་ཚུགས་རྒྱག་ཁོང་གིས་གོང་ས་ལྔ་པ་ག་དུས་མཇལ་ན་གོང་ས་ལྔ་པ་རང་མཇལ་གྱི་ཡོད་མ་རེད་ཟེར། སྤྱན་རས་གཟིགས་སྐུ་གསོན་པོ་མཇལ་གྱི་ཡོད་རེད་ཟེར། ལས་ཐག་བཅད་ཟེར། དེ་ནས་སྡེ་སྲིད་ཁོ་མཇལ་ཁ་མ་གཏོང་རོགས་དང་མཇལ་ཁ་གཏོང་འདུག་བ། ཨ་ནི་མཇལ་ཁ་གཏོང་དུས་ཁོང་གིས་ཅིག་མཇལ་དུས་དེ་ནས་སྤྱན་རས་གཟིགས་མཇལ་ཡོད་ས་མ་རེད། དེ་ནས་ཁོ་ད་གོང་ས་ལྔ་པ་དགོངས་པ་རྫོགས་ཚར་ཤག་ཡིན་ན་འདི་གསང་བ་དེ་གསང་བ་བྱས་ནས་བཞག་དགོས་ཀྱི་རེད་མ་གཏོགས་བོད་བསྟན་སྲིད་ཀྱི་དོན་དག་རེད་དྲན་ནས་དེ་ཁོ་བློ་ཕམ་ནས་ངུ་གིན་ངུ་གིན་ལོག་སོང་རེད། གོང་ས་ལྔ་པ་དངོས་གནས་རེད་ཤག་ངས་མཇལ་སོང་ཟེར་མར་ལོག་སོང་རེད། དེ་འདྲའི་བཟུམ་པ་སུ་གཅིག་ལ་གསང་བ་དེ་བཤད་ཡོད་མ་རེད་ལབ། འོ་དེ་ཚོ་ད་དེ་ཚོ་ཁྱོད་ཚོ་ལ་ཡ་སྒྲུང་དུ་ཉོན་དུ་ཉོན་དུ་བྱས་ནས་ཤོད་ཤོད། དེ་ནས་ད་བར་ལམ་ཅིག་ལ་དེ་ནས་མང་ཚོགས་ནང་ལོགས་ལ་བླ་མ་ཡང་སྲིད་བཟང་ངན་མང་པོ་ལ་བླ་མ་ཡང་སྲིད་ངོས་འཛིན་གནང་རོགས་གྱིས་ཟེར། ད་སྡེ་སྲིད་ཀྱི་བླ་མ་ཡང་སྲིད་ངོས་འཛིན་དེ་ཚོ་གནང་དགོས། དེ་ནས་ག་རེ་བྱས་གནང་དགོས་རེད། ད་ཁོ་ཁྱེད་འགྲོ་ནས་གི་དེ་དཔལ་ལྡན་ལྷ་མོ་གི་ཞལ་ཐང་གི་འཁྲིས་དེ་ལ་རེད་དེ། ཟས་རིགས་སྒྲིག་བྱས། དེ་ནས་བླ་མ་ཡང་སྲིད་ངོས་འཛིན་བཟོ་བཞག་རེད། ཡིན་གཅིག་མིན་གཅིག་གོང་ས་ལྔ་པ་གིས་བཟོ་དགོས་ཡ་གང་ཡང་ཡོད་མ་རེད། དེ་བླ་མ་ཡང་སྲིད་ངོས་འཛིན་བཟོ་བཞག་རེད། ད་དེའི་ཚད་ཀྱི་ཡོད་མ་རེད། ད་མན་ཇུ་གོང་མ་དོགས་པ་ཟ་གི་རེད། ཁྱོད་ཀྱིས་དེ་ནས་གོང་ས་ལྔ་པ་དགོངས་པ་རྫོགས་ལུགས་རྫོགས་སྟངས་ག་འདྲ་རེད། དེ་ཚོ་ང་ཚོ་ལ་གསལ་བཤད་བྱས་ནས་མ་ཞུས། ཨ་ནི་དེའི་སྒང་ལ་ཡ་མན་ཇུ་གོང་མ་གིས་པཎ་ཆེན་བློ་བཟང་ཡེ་ཤེས་རྒྱ་ནག་ལ་གདན་འདྲེན་ཞུ་གི་ཡིན་ཟེར། དེའི་ཡི་གེ་འབྱོར་དགོས་བོད་གཞུང་ལ། དེ་ནས་སྡེ་སྲིད་སངས་རྒྱས་རྒྱལ་མཚན་ངོས་ནས་བཤད་ན་པཎ་ཆེན་བློ་བཟང་ཡེ་ཤེས་རྒྱ་ནག་ཁྱོན་ནས་གཏོང་ཕོད་ཡོད་མ་རེད། ད་རྒྱ་ནག་གཏོང་ན་གོང་མའི་གི་གོ་གནས་འདྲ་ཆེན་པོ་ཟིག་སྤྲད་ཞུ་ན། ད་ཨ་ལོ་རྒྱང་རེད་ཚོ་ཁོང་ཚོའི་ཀླད་པའི་ནང་ལོགས་ལ་ཆབ་སྲིད་ཀྱི་བསམ་བློ་དེ་མ་གཏོགས་སངས་རྒྱས་བསྟན་པའི་བསམ་བློ་དམིགས་བསལ་ཁྱེར་ཡོད་མ་རེད། ཁྱོན་ནས་ངོས་ལེན་བཟོ་ཕོད་ཡོད་མ་རེད། ད་ཕྱིན་ཡོང་གི་མ་རེད་ཟེར་བསྡད། པཎ་ཆེན་བློ་བཟང་ཡེ་ཤེས་ངོས་ནས་བཤད་ན་རྒྱ་ནག་འགྲོ་གི་ཐུག་ས་རེད་དྲན་ནས་སེམས་ཁྲལ་བྱས་ནས། དེ་ང་གཟུགས་པོ་མཐོན་པོ་མེད། ཨ་ནི་ཡང་བྱས་ཙང་རྒྱ་ནག་ཐག་རིང་པོ་རེད། ཡོང་གི་མ་རེད་ཟེར། ཨོ་དེ་འདྲས་ལབ་མཁན་ཅིག་བྱས་ཙང་ད་མཐའ་མ་དེ་མན་ཇུ་གོང་མས་གི་ཁྱེད་རང་གི་གོང་ས་ལྔ་པ་དགོངས་པ་རྫོགས་ཡ་གི་སྐད་ཆ་དེ་ཚོ་ཁུངས་སྐྱེལ་བྱས་ནས་མེད་ནས་མ་རེད། ག་རེ་ཟེར་དེ་ཞག་བཞུགས་ཡོད་པ་དེ་ཚོ་དེ་མི་མང་པོས་དོགས་པ་བཟོ་གི་འདུག་ཁྱོད་རང་ལ་ཁུངས་སྐྱེལ་གང་ཡང་མི་འདུག་གལ་སྲིད་དེ་དངོས་ཡོད་མེད་ན་ཁྱེད་རང་ལ་ད་ཉེས་པ་ཆད་པ་ཚབས་ཆེ་རག་གི་རེད། པཎ་ཆེན་བློ་བཟང་ཡེ་ཤེས་ཁོ་རྒྱ་ནག་ལ་འགྲོ་ཡ་དེ་ཁྱོད་རང་གི་བཀག་འགོག་བཟོ་ཡ་དེ་ཚོ་དཔེ་མ་སྲིད་ནང་ཆེན་རྫ་ཆེན་རེད། ཞེད་སྣང་ངོ་ཡོང་གི་རེད་མ་ནི་ཡག་ད་ནང་ལོགས་ནས་ལ་དེ་ནས་ཡིད་ཆེས་མེད་མཁན་དེ་མང་རུ་མང་རུ་འགྲོ་བྱས་ནས་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་རེད། ལོ་13་དེ་རིང་ལ། ད་མཐའ་མ་དེ་ཚུར་གདན་འདྲེན་ཞུས་རེད། ཨ་ནི་གསང་བ་དེ་ཕ་ཤེས་རེད། དེ་ནས་གདན་འདྲེན་ཞུས་བྱས། ཨ་ནི་ཕྱི་ལོ་1696་ལོ་ཐོག་པ་ཅིག་ལ་གདན་འདྲེན་ཞུས་བྱས། ཨ་ནི་ཅིག་ཁྲི་སྟོན་མཛད་སྒོ་ཚོགས་ཡོང་དུས་སྐབས་ལ་ད་བོད་པའི་མི་དེ་ཚོ་ཅིག་དགའ་ཐག་ཆད་ཅིག་ནས། དེ་ནས་སྡེ་སྲིད་སངས་རྒྱས་རྒྱལ་མཚན་གྱིས་ལོ་13་རིང་ལ་གསང་བ་བྱས་པའི་དཀའ་ངལ་ག་རེ་བྱུང་ཡིན་པ་དང་དཀའ་ཁག་ག་རེ་བྱུང་ཡོད་པ་དེ་ཚོ་གདོང་ལེན་ག་རེ་བྱས་པ། ཨ་ནི་ཡང་སྲིད་རྩད་གཅོད་ངོས་འཛིན་ཞུ་སྟངས་དེ་ཚོ་གང་ག་གསལ་པོ་བྱས་ནས་འགྲོ་དུས་སྐབས་ལ་ད་རྒྱ་ཆེ་མང་ཚོགས་དགའ་ཐག་ཆད་ཅིང་། ད་འདི་དངོས་གནས་གོང་ས་ལྔ་པ་ཉི་མ་ནང་བཞིན་ཕར་ནུབ་སོང་བ་ཡིན་ན་ཡང་གོང་ས་དྲུག་པ་དེ་ཟླ་བ་ནང་བཞིན་ཚེ་ཚད་པ་དེ་ཉི་མ་གཅིག་ལ་མཉམ་དུ་ཧ་གོ་བ་དེ་ང་ཚོ་དཔེ་ད་བློ་བདེ་པོ་བྱུང་། ད་གང་ག་གི་སྤྲོ་སྣང་ཆེན་པོ་ཞེ་དྲག་བྱུང་། འོ་དེ་འདྲ་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་འདས་པ་མ་གོ་བ་ཆེན་པོ་གཅིག་སུ་སོང་བ་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་ལ་སོགས་པའི་ཨ་ནི་མཁས་གྲུབ་སྐྱེས་ཆེན་ཁག་ཅིག་གིས། དེ་འདྲ་ཡུན་རིང་པོ་གསང་བ་བྱས་ནས་བཞག་ན་ཡང་སྲིད་ག་འདྲ་བྱས་ནས་ངོས་འཛིན་བྱེད་པ་རེད། དངོས་གནས་བྱས་ན་གོང་ས་ལྔ་པ་ངག་དབང་བློ་བཟང་རྒྱལ་མཚན་ཡང་སྲིད་ངོས་འཛིན་བྱེད་མཁན་དེ་གནམ་བདེ་སྒོ་ལ་པཎ་ཆེན་བློ་བཟང་ཡེ་ཤེས་རང་གིས་བཟོ་དགོས་ཡ་ཅིག་རེད། ཡིན་ན་ཡང་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་རྩ་ནས་ཧ་གོ་ཡོད་མ་རེད། ད་ལྟ་ཁྲི་སྟོན་བཟོ་བའི་ཉིན་མོ་དེ་ལ་མ་གཏོགས་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་རྩ་ནས་ཧ་གོ་ཡོད་མ་རེད། དེ་འདྲའི་གསང་བ་ག་འདྲ་བྱས་པ་རེད། དགེ་ལྡན་པའི་གི་རྗེ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དགའ་ལྡན་ཁྲི་རིན་པོ་ཆེ་ཡོད་རེད། དེ་ཚོ་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད། བྱས་ཙང་ད་གལ་སྲིད་དེ་མེད་ན་ཡང་ས་སྐྱ་གོང་མ་རིན་པོ་ཆེ་གོང་ས་ལྔ་པའི་གི་ཚ་བོ་ཆགས་དགོས་རེད། གཉེན་ཚན་རེད། དེ་ཚོ་གི་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད། ད་ཡང་སྲིད་ངོས་འཛིན་ཟེར་མཁན་དེ་སུས་གི་ཐག་བཅད་བྱས་པ་རེད། སུས་གཏན་འབེབས་བྱས་པ་རེད། སུས་ལས་ཀ་བྱས་པ་རེད། དེ་འདྲའི་གི་དོགས་གཞི་བློ་བྱས་ནས་ད་མཁས་གྲུབ་སྐྱེས་ཆེན་མང་པོ་ཅིག་གི་སེམས་པའི་ནང་ལོགས་ལ་དགའ་བསུ་ཐོབ་མེད་པ་མ་ཟད་དོགས་པ་སློང་ཡོད་རེད། དོགས་པ་སློང་བ་གཅིག་པོ་གཅིག་གིས་མ་ཟད་ནས་ཨ་ནི་ཡང་སྲིད་དེ་ལ་ཆ་འཇོག་མ་བྱས་ནས་ཡང་སྲིད་གཉིས་པ་ཅིག་བསྒྲུབས་པ་རེད། བྱས་ཙང་། དེ་ད་ཡང་སྲིད་བྱེད་པའི་སྐབས་ཀྱི་དཀའ་རྙོག་དེ་འདྲ་འཕྲད་པ་རེད། ད་ཡང་སྲིད་ངོས་འཛིན་བྱེད་པའི་གི་ཕྱི་ལོ་ནས་ཕྱི་ལོ་1600་དང་ཕལ་ཆེར་ཨ་ནི་97་ཡས་མས་ནས་དེ་ནས་འབྲས་སྤུངས་ལ་ཚུར་བསྡད་བྱས། འབྲས་སྤུངས་དགའ་ལྡན་ཕོ་བྲང་ལ་བཞུགས་བྱས་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་རེད། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། དེ་ནས་ད་ངས་ཁ་ཐུག་མིང་དྲན་མ་སོང་། བླ་མ་ཁག་ཁ་ཤས་ཅིག་ཡོད་རེད། དེ་གའི་གི་དྲུང་ནས་མདོ་རེད། སྔགས་རེད། རིག་གནས་རེད། དབང་རེད། ལུང་རེད། ཁྲིད་རེད། མན་ངག་རེད། བརྒྱུད་པ་རེད། དེ་ཚོ་གང་ག་ཞིབ་ཚགས་པོ་བྱས་ནས་གསན་བསམ་བྱས་པ་རེད། དེ་ནས་ཐུགས་རིག་ཡག་པོ་ཞེ་དྲག་ཡོད་ས་རེད། དེ་ནས་སློབ་སྦྱོང་དེ་ཚོ་ཡག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ནས་ད་ཁོང་གི་སྐུ་ཚེ་ལ་བར་ཆད་ཟེར་དགོས་ཡོད་ན་འདྲ། བོད་མི་རིགས་ཀྱི་ལས་དབང་ལ་བར་ཆད་ཟེར་དགོས་ཡོད་ན་དེ་ག་དུས་འགོ་བཙུགས། སྤྱི་ལོ་1699་ལོ་ལ་འགོ་བཙུགས། དགའ་ལྡན་ཕོ་བྲང་གི་རྒྱ་གཅོག་ས་ཡོད་ན་མེད་ན་དེ་སོག་པོ་ལ་གཅོག་ཡོད་རེད། དེ་ནས་སོག་པོ་གི་གཞུང་རིགས་འདྲ་བོ་དེ་དགའ་ལྡན་ཕོ་བྲང་དང་པོ་ཡར་བཙུགས་པའི་སྐབས་ཀྱི་སོག་པོ་དེ་བསྟན་འཛིན་ཆོས་རྒྱལ་རེད། ཁོང་ལོ་ཁ་ཤས་ཅིག་གི་ནང་ལ་དགོངས་པ་རྫོགས་པའི་སྐབས་ལ་ཁོང་ལ་བུ་གཉིས་ཡོད་རེད། བུ་གཉིས་ཀྱི་ནང་ལོགས་ནས་དེ་ནས་བསྟན་འཛིན་དར་ལེགས་ཁན་ཟེར་མཁན་གཅིག་ཡོད་རེད། དེའི་བུ་དེ་རྒྱལ་ཚབ་ལ་ཡར་བཞག་པ་རེད། རྒྱལ་པོ་བྱས་ནས་བཞག་པ་རེད། དེ་ལ་བུ་གཉིས་སྐྱེས་པ་རེད། ཨ་ནི་བུ་གཅིག་དེ་ལ་ག་རེ་ཟེར། ད་ངས་ཁ་ཐུག་མིང་དེ་ཚོ་མི་འཁྲིད་ཀྱི་ཆ། བུ་ཆུང་བ་དེ་ལ་ཨ་ནི་ལྷ་བཟང་ཀླུ་པ་ཟེར། བུ་གཉིས་སྐྱེས། བུ་གཉིས་སྐྱེས་ར་འབྲས་བུ་ཡོད་མ་རེད། ད་ཕྱི་ལོ་1699་ལོ་ལ་སོག་པོ་ནང་འཁྲུག་ཤོར་ཡོང་གི། ལྷ་ས་དང་མདོ་གཞུང་ལ་བསྡད་མཁན་སོག་པོ་དེ་ཚོ་ནང་འཁྲུག་ཨ་ནི་ཟིང་ཆ་ཆེན་པོ་ཞེ་དྲག་བྱུང་དུས་སྐབས་ལ་དེ་ནང་འཁྲུག་འོང་དུས་སྐབས་ལ་མདོ་སྨད་ཕྱོགས་ལ་ཡོད་མཁན་གྱི་སོག་པོ་དེ་ཚོ་ཁོང་ཚོའི་སྤུན་ཀྱག་གཉེན་ཚན་ཡིན་ས་ནས་མདོ་སྨད་ཕྱོགས་ཡོད་པའི་སོག་པོ་དེ་ཚོ་ཡང་དུམ་བུ་གཉིས་ཆགས། ད་སོག་པོ་བརྟན་ལྷིང་མེད་མཁན་ཆགས་ཚར་དུས་སྐབས་ལ་དགའ་ལྡན་ཕོ་བྲང་གི་རྒྱ་གཅོག་ས་དེ་བརྟན་ལྷིང་མེད་མཁན་ཆགས་ཚར། ད་དགའ་ལྡན་ཕོ་བྲང་རང་བཞིན་གྱིས་བརྟན་ལྷིང་མེད་མཁན་ཆགས། དེ་སྔའི་དཔེར་ན་ང་ཚོས་དཔལ་ལྡན་ས་སྐྱའི་སྲིད་བྱུས་བཟུང་བའི་སྐབས་ལ་རྒྱ་གཅོག་ས་ཨ་ནི་སོག་པོ་རེད། ཇིང་གི་སི་ཁན་རེད། དེ་བརྟན་པོ་ཡོད་པའི་སྐབས་ལ་སོག་པོ་ཨ་ནི་ས་སྐྱའི་སྲིད་བྱུས་བརྟན་པོ་བསྡད་པ་རེད། དེ་འཐོར་བ་དང་ས་སྐྱའི་སྲིད་བྱུས་ཡང་འཐོར་བ་རེད། དེའི་རྗེས་ལ་ཨ་ནི་ཕག་མོ་གྲུ་པའི་སྲིད་གཞུང་རེད། མིང་རྒྱལ་རབས་ལ་རྒྱ་བསྟན་ནས་བསྡད་པ་རེད། མིང་རྒྱལ་རབས་འཐོར་འཐོར་བར་དུ་ཁོང་ཚོ་ཡག་ཐག་ཆོད་བསྡད། མིང་རྒྱལ་རབས་འཐོར་བ་དེ་ཁོང་ཚོ་ཡང་འཐོར་བ་རེད། དེ་ཚོ་ད་དགའ་ལྡན་ཕོ་བྲང་དང་པོ་རྒྱ་གཅོག་ས་དེ་སོག་པོ་ཇུན་གར་རེད། ད་སོག་པོ་ཇུན་གར་བརྟན་པོ་མེད་མཁན་ཆགས་འོང་དུས་སྐབས་ལ་དགའ་ལྡན་ཕོ་བྲང་བརྟན་པོ་མེད་མཁན་ཆགས། བྱས་ཙང་གནས་ཚུལ་དེ་འདྲའི་འོག་ནས་ད་ཁོ་ཇི་སྙེད་ཀྱི་འགོ་བཙུགས་པ་རེད། ད་ཕྱི་ལོ་1700་ཏག་ཏག་གི་ལོ་ལ་སོག་པོ་གི་རྒྱལ་པོ་བསྟན་འཛིན་དར་ལེགས་ཁན་དགོངས་པ་རྫོགས་པ་རེད། ཁོང་ལ་བུ་རྒན་གཞོན་གཉིས་ཡོད་པའི་ནང་ནས་བུ་རྒན་པ་དེ་དེ་དུས་ཇུན་གར་ལ་བསྡད་དེ། བུ་ཆུང་བ་ལྷ་བཟང་ཀླུ་པ་རེད། དེ་ལྷ་སར་བསྡད། ད་ཁོ་ཨ་ནི་རྒྱལ་པོ་ཡར་བསྐོས་པ་རེད། རྒྱལ་པོ་བསྐོས་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་དེ་སྔོན་ནས་ཕྱག་མཛོད་བསོད་ནམས་རབ་བརྟན་ནས་བཟུང་སྟེ་སོག་པོའི་རྒྱལ་པོ་དེ་ཚོ་ལ་རྒྱལ་པོའི་མིང་ཙམ་མ་གཏོགས་གོ་གནས་དབང་ཆ་ཁྱོན་ནས་ཟིན་གྱི་ཡོད་མ་རེད། ལྷ་བཟང་ལ་ཡང་གོ་གནས་དབང་ཆ་དང་པོ་ཁོ་རང་ལ་ཁྱོན་ནས་བཟུང་མ་བྱས་ནས་སྦྱིན་པ་ནས་གནས་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁྱེར་བྱས་ནས། ལས་ཀ་ག་རེ་བྱས་ན་ཡང་ལྷ་བཟང་ལ་རྩིས་མེད་རང་བཏང་ནས་ལས་ཀ་བྱས་པ་རེད། ལྷ་བཟང་ལ་དེ་གི་ཕོག་ཐུག་ཆེན་པོ་སོང་ཡོད་ཀྱི། དེ་ནས་སྐབས་དེ་དུས་གོང་ས་ལྔ་པ་ནི་ཡོད་མ་རེད། ཕྱག་མཛོད་བསོད་ནམས་རབ་བརྟན་ནི་ཡོད་མ་རེད། དེ་ནས་ཚངས་དབྱངས་རྒྱ་མཚོ་ནི་སྤུ་གུ་ཆུང་ཆུང་རེད། དེའི་སྒང་དེ་ལ་སྡེ་སྲིད་ཀྱི་ཞལ་བཞེས་ལ་བརྟེན་ནས་ཚངས་དབྱངས་རྒྱ་མཚོ་གི་ཞལ་བཞེས་དེ་ཡག་ས་ཁེལ་ཡོད་མ་རེད། དེ་འདྲའི་ལ་བལྟས་བྱས་ནས་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་སྐུ་གོང་མ་ནང་བཞིན་གྱི་བརྩི་མཐོང་ཡོད་མ་རེད། དེ་ཚོ་གོ་སྐབས་ཟིན་བྱས་བྱས་ནས་ལྷ་བཟང་གི་ཆབ་སྲིད་ཀྱི་ཐོག་ལ་ད་ཚོང་ཁ་དང་འདྲ་མ་སོང་ཤུགས་ཆེན་པོ་བརྒྱབ་པ་རེད། བརྒྱབ་པ་ལ་བརྟེན་བྱས་ནས་ད་ལྷ་བཟང་དང་སྡེ་སྲིད་གཉིས་འགལ་བ་འགོ་བཙུགས་པ་རེད། ད་བོད་ལ་ཆུ་ཉེན་ཁ་ཚ་ཤོས་ད་དེ་ནས་འགོ་བཙུགས་པ་རེད། དེ་དུས་ལ་ཨ་ནི་གལ་སྲིད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བསམ་བློའི་ནང་ལོགས་ལ་ཚངས་དབྱངས་རྒྱ་མཚོ་དགུང་ལོ་20་ཐམ་པ་དང་དགའ་ལྡན་ཕོ་བྲང་གི་སེམས་ཁྲལ་ཐོག་ལ་ཡར་བཞག་ཕྱི་སྲིད་གཉིས་ཀའི་དབང་ཆ་དེ་ཕར་སྤྲད། ཁོ་རང་དེའི་འོག་ལ་སྲིད་གཞུང་འདྲ་བ་ཅིག་བྱས་ནས་བསྡད་ཡག་གི་བསམ་བློ་ཅིག་བཏང་ཡོད་ན། ཏན་ཏན་ཐག་ཆོད་པོ་དེ་འདྲས་ཆགས་ཀྱི་མ་རེད། ཡིན་ན་ཡང་ཁོང་གིས་བསམ་བློ་ཡག་ས་ཁེལ་བཏང་ཡོད་མ་རེད། གོང་ས་ལྔ་པའི་ཡང་སྲིད་དགའ་ལྡན་ཕོ་བྲང་གི་བདག་པོ་དངོས་གནས་ཚངས་དབྱངས་རྒྱ་མཚོ་དེ་བླ་མའི་ཁྲི་མཐོན་པོ་གཅིག་གི་སྒང་ལ་བཞག་བྱས་ནས་རྒྱ་ཆེན་མང་ཚོགས་ལ་མར་ངོམ་ཡག་དང་ཁོ་རང་གི་གཟི་བརྗིད་སྟེར་ཡག་གི་ནུས་པ་གི་བཟོ་འདྲ་བོ་ཞིག་བརྩིས་བྱས། དབང་ཆ་ཆ་ཚང་དེ་ཁོ་རང་རང་གིས་བཟོས་ནས་མ་གཏོགས་མར་ལྷ་བཟང་ལ་མ་སྤྲད་ཡག་དང་ཡར་ཚངས་དབྱངས་རྒྱ་མཚོ་ལ་མ་སྤྲད་ཡག་གི་འཆར་གཞི་བཞག་ནས་ཁོ་རང་རང་གིས་བཟོ་ཡག་བྱས་པ་རེད། དེ་ནས་གནས་ཚུལ་དེ་ཚངས་དབྱངས་རྒྱ་མཚོས་ཧ་གོ་གི་ལ། དེ་གི་བྱས་ཙང་སྡེ་སྲིད་ལ་དེ་སྔའི་ཐོག་ཐུགས་མཉེས་པོ་བྱས་ནས་ཡོད་མ་རེད། ཆབ་སྲིད་དབང་ཆ་ཚུར་སྤྲད་ཡག་གི་བསམ་བློ་མེད་པ་དེ་ཧ་གོ་གི་ལ། ལྷ་བཟང་གི་བསམ་པའི་ནང་ལོགས་ལ་ཡ། སྡེ་སྲིད་ཀྱི་སྤྱི་ཚོགས་ནང་ལོགས་ལ་ནང་ཆོས་གཉིས་ལ་བེད་སྤྱོད་ལོག་པ་མང་པོ་བཏང་བྱས་ནས་མང་ཚོགས་ནང་ལོགས་ད་རྦད་ཞེན་པ་ལོག་ཚར་རེད། མི་མང་པོ་ཅིག་སྡེ་སྲིད་ལ་མ་དགའ་མཁན་ཆགས་ཚར། དེ་གི་ཤུགས་རྐྱེན་དེ་དེ་སྔ་ཡིན་ན་ཕོ་བྲང་པོ་ཏ་ལ་ནང་ལོགས་ལ་གོང་ས་ལྔ་པ་ཆེན་པོ་གིས་ཆང་ཟེར་མཁན་དེ་དང་ནང་ཆོས་ཟེར་མཁན་དེ་གཉིས་ཀྱི་དྲི་མ་བྲོ་ས་མེད། དཔལ་ཕག་མོ་གྲུ་པའི་སྲིད་བྱུས་ཀྱི་བཀའ་ནང་བཞིན་ཡིན་ཟེར་ནས་ཁྲིམས་སྒྲིག་འཛུགས་བཞག་ཡ་དེ་ཚོ་ཡོངས་སུ་བཤིག་བྱས་ནས་ནང་ཆོས་བག་མེད་ལོངས་སྤྱོད་བྱས་པ་རེད། དེ་བྱས་པ་ལ་བརྟེན་བྱས་ནས་རྒྱ་ཆེའི་མང་ཚོགས་ཀྱི་དགའ་ས་མ་ཐག་གི་ཆགས་པ་མ་ཟད། ཚངས་དབྱངས་རྒྱ་མཚོ་ཕོ་བྲང་པོ་ཏ་ལ་ན་བསྡད་བསྡད་མཁན་གྱི་སྤུ་གུ་དེ་ལ་ཡང་ཁོ་གི་ཤུགས་རྐྱེན་དེ་ཐེབས་བྱས་ནས་སྤུ་གུ་ཆུང་ཆུང་ཀུན་ནས་ནང་ཆོས་ཉིད་ལ་དགའ་པོ་ཞེ་པོ་དེ་ཆགས་པ་རེད། དེ་འདྲས་བྱས་བྱས་ནས་རྒྱ་ཆེའི་མང་ཚོགས་ཀྱི་ནང་ལ་བོད་དང་སོག་པོ་གཉིས་ཀའི་གི་བསམ་བློའི་ནང་ལོགས་ལ་དད་པ་ཆེ་རུ་འགྲོ་ཡ་དེ་གཅིག་བྱས། སྡེ་སྲིད་སངས་རྒྱས་རྒྱ་མཚོར་ཡིད་ཆེས་ཆེ་རུ་འགྲོ་ཡ་དེ་གཉིས་བྱས། དེ་འདྲས་ལ་བལྟས་བྱས་ནས་ཁོང་གཉིས་ཀྱི་ནུས་པ་དེ་མར་ཆག་པ་རེད། གོ་སྐབས་དེ་ཟིན་བྱས་ནས་ད་ལྷ་བཟང་གིས་ཁ་གཏད་བཅག་པ་རེད། ད་ངས་ཞུ་བ་གང་ག་དེ་ཆབ་སྲིད་དང་ལོ་རྒྱུས་རང་ལ་ཕར་འགྲོ་དེ། ངས་དེ་རིང་དེ་ཞུ་བ་ག་རེ་བྱས་ཏེ་སང་ཉིན་ཞུ་ཡ་དེ་རྩོམ་རིག་རྐྱང་རྐྱང་ཐོག་ནས། རྩོམ་རིག་རྐྱང་རྐྱང་གི་ཐོག་ནས་ཞུ་བ། བྱས་ཙང་དཀའ་ངལ་དེ་འདྲ་ཅིག་གི་འོག་ནས་འཚར་ལོངས་བྱུང་བ་རེད། དེ་ནས་བྱས་ཙང་ད་དེ་འདྲས་བྱུང་བ་ཡིན་ཙང་ནས་གློག་བརྙན་དེ་ཡང་མཐར་ཕྱིན་པ་ཅིག་བཟོ་ཐུབ་ཡོད་མ་རེད། ཆབ་སྲིད་ཀྱི་དབང་ཆ་ཡང་སྣ་གཅིག་འཛིན་རྒྱུ་རག་ཡོད་མ་རེད། ཆོས་སྲིད་ཀྱི་ཐོག་ནས་བཤད་ན་ཡང་ད་ལྟའི་བར་དུ་ས་དགེ་གཉིས་སུ་བཀའ་འགྲོས་བོན་སུ་འབྲི་སྟངས་འགྲོས་སུ་སེ་འབྲས་དགའ་སོགས་སུ་གཅིག་གི་ཆོས་བརྒྱུད་ནང་ལ་དབང་བསྐུར་ཞུ་མཁན་དང་རྗེས་གནང་བྱ་མན་ངག་གནང་ཟེར་ཡ་གི་དངོས་བརྒྱུད་ཀྱི་བླ་མའི་གི་གསོལ་འདེབས་ནང་ལ་ཤོ་ལོ་ཀ་གཅིག་ཕལ་ཆེར་ཡོད་མ་རེད། དགེ་ལྡན་པའི་གི་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་གསོལ་འདེབས་དང་འབྲས་སྤུངས་མཁན་རབས་ཀྱི་གསོལ་འདེབས་ནང་ལོགས་ལ་གཅིག་ཡོད་ལ། དེ་ནས་ཁོ་མཁན་རབས་བང་བསྒྲིགས་པ་ཙམ་རེད་མ་གཏོགས་དབང་བསྐུར་རྗེས་བཤད་མན་ངག་གནང་ཕྱོགས་ཀྱི་ལོ་རྒྱུས་ཁ་ཁ་ཞིག་ཡོད་མ་རེད། འོ་བྱས་ཙང་ད། ཁོང་གི་སྐུ་ཚེའི་ནང་ལོགས་ལ་ཨ་ནི་ལྷ་བཟང་རྒྱལ་པོ་བཟོ་ཚར་བའི་རྗེས་ཀྱི་གནས་ཚུལ་དེ་དེ་བྱུང་བ་རེད། ད་དོན་ཚན་དྲུག་པ་དེ་ཨ་ནི་ཕྱི་ལོ་1705་གི་ལོ་ལ་བར་དུ་མ་གཏོགས་ད་ལྷ་བཟང་དང་སྡེ་སྲིད་གཉིས་བར་མཚམས་ལ་ཕར་སྐུ་སྲས་གཏོགས་འགྲོ་ཅིག་ཚུར་སྐུ་སྲས་གཏོགས་འགྲོ་ཅིག་མང་ཆེ་བ་སྡེ་སྲིད་ཀྱིས་ལྷ་བཟང་ལ་དུག་བླུགས་ནས་བསད་ཨེ་ཐུབ་སྟེ། དེ་བསད་མ་ཐུབ། སྐུ་སྲས་གཏོང་མཁན་དང་དེ་བསད་ཨེ་ཐུབ་སྟེ་དེ་འདྲ་བསད་མ་ཐུབ། དེ་འདྲ་མང་པོ་བྱས། དེ་འདྲའི་ད་དགྲ་ཁ་གཏད་ཆེན་པོ་ཆགས་ཚར། དེ་ནས་ཚངས་དབྱངས་རྒྱ་མཚོ་ཡིན་ན་ཁོ་གྲྭ་པ་དེ་ཡག་པོ་བྱས་ནས་བསྡད་ན་སེ་འབྲས་གཉིས་ཀྱི་གཙོ་བོ་བྱས་པའི་སྐྱ་སེར་མི་མང་ཡོངས་རྫོགས་ཀྱི་ཆེ་མཐོང་ཆེན་པོ་སླེབས། དེ་ཆེ་མཐོང་ག་ཚད་ཅིག་སླེབས་ན་སྡེ་སྲིད་ཡ་རྒྱ་སྐྱོ་ས་དེ་བརྟན་པོ་ཅིག་ཆགས་ཐུབ་ཀྱི་རེད། ཁོ་ལ་ཆེ་མཐོང་མ་སླེབས་ན་སྡེ་སྲིད་རྒྱ་སྐྱོ་ས་ཆེན་པོ་སླེབས་ཐུབ་ཀྱི་ཡོད་མ་རེད། དེའི་ཆེད་དུ་ཚངས་དབྱངས་རྒྱ་མཚོ་དེ་ཅི་ཟེར་ཤེས་པ་ཡག་པོ་ཅིག་ཡོང་ཡ་གི་དེའི་ཆེད་དུ་རེད་མ་གཏོགས་ཁོ་ལ་སངས་རྒྱས་བསྟན་པ་དང་དེ་འདྲའི་གི་བསམ་བློ་སྐྱེ་ཡོད་མ་རེད། ཁོ་རང་གི་ཆབ་སྲིད་བརྟན་པོ་ཅིག་ཆགས་དགོས་ཀྱི་ཡོད་ན་རྒྱ་སྐྱོ་ས་དེ་བརྟན་པོ་ཆགས་དགོས། དེའི་ཆེད་དུ་བྱས་ཙང་ཚངས་དབྱངས་རྒྱ་མཚོ་ལ་མི་དད་པ་དོ་སྣང་ཆེན་པོ་སླེབས་ཡག་གི་ཆེད་དུ་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པའི་བླ་མ་ཆེན་པོ་དེ་ཚོ་གིས་གསུང་ཆོས་གནང་ས་ལ་ཚངས་དབྱངས་རྒྱ་མཚོ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཡིན་རབས་དང་སྤྱན་རས་གཟིགས་བོད་གངས་ཅན་ལྗོངས་ལ་ཁ་བྲལ་ཐབས་མེད་པའི་ལས་འབྲེལ་གྱི་འབྲེལ་བ་ཆེན་པོ་ཡོད་ས་དེ་ཚོ་གསོལ་རོགས་གྱིས་ཟེར་ནས་ཨུ་ཚུགས་རྒྱག་ཡས་དང་གཅིག་བྱས། སེ་འབྲས་དགའ་གསུམ་མཁན་པོ་དེ་ཚོ་ཚངས་དབྱངས་རྒྱ་མཚོ་ལ་བླ་ཞྭ་རྒྱག་རོགས་གྱིས། ལམ་སྟོན་གནང་རོགས་གྱིས་ཟེར་ཐབས་ལམ་གཉིས་པ་དེ་བསྟན་པ་རེད། གསུམ་པ་དེ་ད། ཚངས་དབྱངས་རྒྱ་མཚོའི་སྐུ་ཞབས་ལ་ཤུགས་རྐྱེན་དེ་འདྲའི་ཐེབས་བསྡད་ཡ་དེ་རྐྱེན་ག་རེ་རེད་ཤག་ད་བརྟག་དཔྱད་བཟོ་ཞིབ་འཇུག་བཟོ་མཁན་བཏང་བ་རེད། དེ་འདྲའི་གཏོང་དུས་སྐབས་ལ་ད་ཁོང་དང་མཉམ་དུ་འགྲོགས་ནས་འགྲོ་བསྡད་མཁན་གྱི་སུའི་པེ་ཟེར་དགོས་པ་ན། ཞབས་ཕྱི་ཟེར་དགོས་པ་ན་དེ་ནས་མགྲོན་ཁང་མཐའ་རྒྱས་ཟེར་མཁན་ཅིག་ཡོད་ལ་དེ་གི་གཙོ་བོ་བྱས་པའི་ད་ཁོང་དང་མཉམ་དུ་པཱ་ལགས་མཉམ་ཁྲག་བྱས་ནས་འགྲོ་བསྡད་མཁན་མི་ལྔ་དྲུག་ཅིག་ཡོད་རེད། བྱས་ཙང་དེ་ཚོ་གི་ཤེས་པ་ངན་པའི་གི་ཤུགས་རྐྱེན་དེ་ཐེབས་པ་རེད་དྲན་ནས། ད་སྡེ་སྲིད་ཀྱི་མི་དེ་ཚོ་མེད་པ་བཟོ་བཞག་ན་ཤེས་པ་ངན་པ་དེ་ལ་ཚུར་ལོག་ན་སྡུག་ཤུགས་ཐེབས་ཀྱི་རེད་དྲན་བྱས་ནས། ད་ཐེངས་གཅིག་ཁོང་གིས་མགྲོན་ཁང་མཐའ་རྒྱས་བསད་མཁན་བཏང་བ་རེད། ཚངས་དབྱངས་རྒྱ་མཚོར་གཅིག་བྱས་ན་མངོན་ཤེས་འདྲ་ཡོད་ས་རེད། དེའི་ཉིན་ཀ་ལ་མགྲོན་ཁང་མཐའ་རྒྱས་ཀྱི་དུག་ལོག་དེ་མི་གཞན་པ་ལ་གཡོགས། མི་གཞན་པའི་གི་དུག་ལོག་དེ་མགྲོན་ཁང་མཐའ་རྒྱས་ལ་གཡོགས་ནས་བཞག་འཛུལ་རྒྱག་རླངས་འཁོར་ནས་དགོང་དག་ཚུར་སླེབས་ཡོང་དུས་སྐབས་ལ་སྐུ་སྲས་གཏོང་མཁན་དེ་ཚོ་གི་ནང་ནས་མི་གཞན་པ་དེ་བསད་ཚར། དེ་བསད་ཚར་བའི་རྗེས་ལ་མགྲོན་ཁང་མཐའ་རྒྱས་གཞི་ནས་ཧ་གོ། ཁོ་ལ་གྲི་བརྒྱབ་ནས་རྨས་པ་རེད། གནས་ཚུལ་ཛ་དྲག་དེ་འདྲ་བྱས་འདུག་དེ་ནས་ཚངས་དབྱངས་རྒྱ་མཚོ་དགོངས་པ་ཚོགས་ཀྱིས་ཚང་བྱས་ནས་ད་ཚངས་དབྱངས་རྒྱ་མཚོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་མེ་དང་སྤུ་ནང་བཞིན་ཆགས་པ་རེད། ད་ལྷ་བཟང་ལ་གོ་སྐབས་ཡག་ཤོས་ཅིག་རག་པ་རེད། ད་སྡེ་སྲིད་རྒྱ་སྐྱོ་ས་དང་སྡེ་སྲིད་གཉིས་བར་ས་ལ་ད་འགལ་བ་དེ་ལྟག་སྤྲོད་ཆགས་ཚར་བ་རེད། ད་ཚངས་དབྱངས་རྒྱ་མཚོའི་ངོས་ནས་བཤད་ན་བྱས་ཙང་གྲོགས་མེད་ཁེར་རྐྱང་ཆགས། སྡེ་སྲིད་ཀྱི་ལྟ་སྟངས་ངོ་མ་དེ་དེ་འདྲ་ཅིག་རེད། དེ་ནས་ལྷ་བཟང་གི་ལྟ་སྟངས་ནི་ཁོ་རང་རྒྱལ་པོ་བཟོ་ཡག་གི་རྩིས་རེད། སེ་འབྲས་དགའ་གསུམ་ཁོ་རང་གི་ཞབས་ཕྱི་ངན་པ་དེ་ལ་བལྟས་བྱས་ནས་དད་པ་དྭངས་སེ་ལོག་འགྲོ་དགོས། བྱས་ཙང་ད་ཐེངས་ཀྱི་ཁོ་གྲོགས་མེད་ཁེར་རྐྱང་གི་བཟོ་ལྟ་འདྲ་ཞིག་ཆགས། ད་ཚངས་དབྱངས་རྒྱ་མཚོ་གི་མི་ཚེ་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་པོ་དེ་ཚོ། དངོས་ཡོད་ལོ་རྒྱུས་ཐོག་བྱུང་བ་དེ་གཞི་བཟུང་བྱས་ནས་ཞུས་པ་ཡིན། དེའི་ནང་ལོགས་ལ་གསང་བ་བསམ་གྱིས་མི་ཁྱབ་པ་བཤད་འོང་དུས་ག་ལ་གཉིས་པ་མ་ལ་གཉིས་པའི་ཚེ་བྱ་བ་མ་ལ་བྱ་བ་དང་རྣམ་པར་འཕྲུལ་བ་སྣ་ཚོགས་ཀྱིས་སེམས་ཅན་རྣམས་ཀྱི་དོན་མཛད་དེ་ཟེར། སྨྱོན་པ་མེད་ན་སྨྱོན་པ་ཡིན་མདོག་མདོག་དང་བྱ་ར་མེད་ན་བྱ་ར་ཡིན་མདོག་མདོག་བྱས་བྱས་ནས་ད། སེམས་ཅན་དེ་ཚོ་གི་དོན་མཛད་ཡག་གི་ཆེད་དུ་སྤྲུལ་པའི་རྣམ་པ་སྣ་ཚོགས་བསྟན་གྱི་ཡོད་རེད། དེ་ཚོ་གང་ག་སྤྲུལ་པ་རེད། མཛད་པ་རེད་མ་གཏོགས་དེ་ཉིད་མ་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཆོག་གི། ཡིན་ན་ཡང་ང་ཚོའི་བླ་མ་སྐྱེས་བུ་དམ་པ་ཅིག་གི་རྣམ་ཐར་བྲིས་ཡོང་དུས་སྐབས་ལ་ད་གིན་གྱི་ལུང་དེ་སྒྲུང་མི་དགོས་མཁན་གྱི་རྣམ་ཐར་ཅིག་བྲིས་ཡ་བྱུང་ན་དེ་རྣམ་ཐར་དེ་ཡག་ཆོག་རྣམ་ཐར་དེ་སྒྲུང་གི་ཚར་དུས་ནས་དེ་ནས་ཁོ་འགྲེལ་བཤད་མང་པོ་ཅིག་གི་གནས་ལུགས་ཕར་སྦས་དགོས་ཡ་གི་གནས་ཚུལ་ཆགས་ཚར། འོ་ད་ཚངས་དབྱངས་རྒྱ་མཚོ་གིས་ང་ཚོ་འཇིག་རྟེན་ཕལ་པ་མི་གི་ལྟ་སྟངས་ཀྱི་མི་ཚེ་ལོ་རྒྱུས་བཤད་ན་དེ་འདྲ་ཅིག་རེད། ད་དེ་ལས་ཡང་བརྒལ་ནས་ཡང་དམ་པའི་ལྷ་ཆོས་ཐོག་ནས་བཤད་སྟངས་བྱས་ན་ཡང་། གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་སྤྲུལ་སྐུའི་ལམ་ལུགས་འདི་ལ་བཀས་བཞག་ཡོད། ཨ་ནི། སྤྲུལ་སྐུ་ཟེར་མཁན་དེ་སོ་སོའི་མི་ཚེ་གཅིག་ལ་དཀའ་ལས་རྒྱག་དཀའ་ལས་རྒྱག་ཁ་རྗེ་དབང་ཐང་ཆ་ཚང་དེ་ཐ་མ་ཤི་ཁ་ལ་མོ་ལ་འདྲ་འབྲེལ་བ་ཁྱོན་ནས་མེད་མཁན་གྱི་ཨ་མ་ཁ་བདེ་པོ་དང་པ་ཕ་མགོ་བདེ་པོ་གཅིག་གི་སྤུ་གུ་གཅིག་གི་ལག་པ་ལ་སྤྲད་ནས་འགྲོ་དགོས་འདི་ལས་ཐབས་སྐྱོ་བ་ཅིག་ག་རེ་ཡོད་རེད། དེ་ལས་དཔལ་ལྡན་ས་སྐྱ་པའི་ས་སྐྱ་གོང་མ་རིམ་བྱོན་ནང་བཞིན་བྱས་ནས་གོང་མ་དགུང་ལོ་ཆེན་པོ་ཆགས་འོང་དུས་སྐབས་ལ་སྤུ་གུ་ལོ་ཆུང་ཆུང་ཆགས་ཚར་ཁ་རྗེ་དབང་ཐང་གང་ག་ལག་པ་ལ་མར་རྩིས་སྤྲད་འགྲོ་བཅུག་མཁན་དེ་ག་འདྲའི་ལུགས་སྲོལ་ཡག་པོ་འདུག་ཟེར་ནས་སྐད་ཆ་འོ་ལ། དགུང་ལོ་ཆེན་པོ་ཆགས་འོང་དུས་སྐབས་ལ་དགའ་ལྡན་ཕོ་བྲང་འདི་ད་ཅིག་ལག་པར་སྤྲད་དགོས་ར་བྱས་ཙང་སོ་སོའི་ཡང་སྲིད་ཡིན་ཟེར་མཁན་ཅིག་ལག་པར་སྤྲད་དགོས་རེད། ཡང་སྲིད་དེ་ཡང་སྲིད་དངོས་གནས་ཡིན་མིན་གྱི་ཐོག་ལ་གོང་ས་ལྔ་པས་ཁྱོན་ནས་ཆ་འཇོག་གནང་ཡོད་མ་རེད། བྱས་ཙང་གོང་ས་ལྔ་པའི་ཐུགས་ཀྱི་དགོངས་པ་བཞེས་སྟངས་དེ་རེད། དེ་དང་སྡེ་སྲིད་འདི་ཚངས་དབྱངས་རྒྱ་མཚོ་གི་མི་ཚེ་ཞག་བཤད་དེ་གྲྭ་པ་རྣམ་གཉིས་མ་གྲོངས་ནས། ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་ལྷ་ས་མར་སླེབས་བྱས་བྱས་ནས་ད་ལོ་10་15་སྐོར་ལ་དགེ་ཚུལ་དུ་བསྒྲུབས། ཨ་ནི་ལོ་20་བརྒལ་དུས་སྐབས་ལ་དེ་ནས་པཎ་ཆེན་ཕེབས་བྱས་ནས་ཡང་དགེ་སློང་སྒྲུབ་ཡ་བྱས་པ་རེད། ཨ་ནི་དགེ་སློང་སྒྲུབ་རོགས་ཟེར་ཡོད་མ་རེད། དེའི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ད་སྡེ་སྲིད་མཁན་པོ་འདི་འདྲས་མཉམ་དུ་བཏང་བྱས་གཙང་ལ་ཡར་བཏང་། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་དྲུང་ནས་དགེ་སློང་སྡོམ་པ་ཞུ་སར་བཏང་བ་རེད། དགེ་སློང་སྡོམ་པ་ཞུ་ཡ་ཕར་བཞག་ནས་གྲྭ་ཆས་གང་ག་གཏད་རྩིས་རྒྱག་བྱས། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་གཟིམ་ཆུང་གི་སྒོ་རྩ་དེ་བཞག་བྱས་ནས་ཕྱག་སོགས་ཕུལ། ང་བླ་མ་ལ་དད་པ་མེད་པ་རྩ་ནས་མེད། ཁྱེད་ངའི་དགེ་ཚུལ་གྱི་མཁན་པོ་རེད། ང་དད་པ་ཡོད། ཡིན་ན་ང་དགེ་སློང་སྡོམ་པ་ལེན་ཐུབ་ཀྱི་མི་འདུག་ངས་གསོལ་ཐུབ་ཀྱི་མི་འདུག་དགེ་སློང་སྡོམ་པ་ཚུར་གསོལ་ཡ་ཕར་བཞག་ཅིག་དགེ་ཚུལ་སྡོམ་པ་འདི་ཕར་བཞེས་རོགས་གྱིས་ཟེར་ནས་ད་ཕྱག་ཕུལ་ནས་གསུངས་པ། དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། བོད་གངས་ཅན་པའི་སྲོལ་རྒྱུན་དང་འབྲེལ་བའི་གི་ཐོག་ནས་བཤད་ན། བླ་ན་མེད་པའི་བླ་མ་ཆེན་པོ་ཚོའི་ཞལ་ཐུག་དེ་ལས་ཐག་སྐྱོ་བ་ཅིག་དང་། དེ་ལས་སྡུག་པ་ཅིག་དང་། དེ་ལས་མ་རག་ཚ་བ་ཅིག་དང་། དེ་ལས་ཤུགས་འཕྲོག་པ་ཅིག་ག་ཡོད་དྲན་དགོས། ཡིན་ན་ཡང་དེ་སྔའི་གནས་ལུགས་ཐོག་ནས་བཤད་ན་ད་ལྟའི་ཡ་རབས་བཟོ་བཤད་ཕུལ་དུ་བྱུང་བ་རེད་དྲན་དགོས། ཁོ་ཕྱི་གསལ་ནང་གསལ་བཟོ། ཐུབ་པ་དེ་ཐུབ་པ་བཟོ། མི་ཐུབ་པ་དེ་མི་ཐུབ་པ་བཟོས་བྱས་བྱས་ནས་ཁོ་གྲྭ་པ་བཟོ་མི་ཐུབ་པ་དེ་བཟོ་མི་ཐུབ་པ་བྱས། དེ་ནས་བཟུང་པ་བྱས་ལ་གོ་བསྡུར་བལྟས་དུས་གན་ནས་སོང་བ་རེད་མ་གཏོགས་གྲྭ་ཆས་རྩ་བ་ཉིད་ནས་གནང་ཡོད་མ་རེད། ཨ་ནི་ལས་ཀ་གང་བྱུང་མང་བྱུང་བྱས་ནས་གྲྭ་ཆས་གན་མཁན་དེ་ཚོ་ལ་ཐུགས་མཉེས་པོ་མི་གནང་བ་མ་ཟད། ཁོ་རང་གི་མགོ་ནང་ལོགས་ལ་ཡོད། སྤྲིན་པ་ཁ་སེར་གཏིང་ནག་སེར་དུ་སེར་བའི་སྣ་འདྲེན། བན་དེ་ཤ་མེད་སེམས་མེད་སངས་རྒྱས་བསྟན་པའི་དགྲ་བོ་ཟེར་ནས། དེ་ཁྱད་པར་དུ་སངས་རྒྱས་བསྟན་པའི་དགྲ་བོ་རང་ཟེར། ཁོང་ཁ་སེར་སངས་རྒྱས་བསྟན་པའི་བསྟན་འཛིན་གྲས་ལ་ཡར་བསྡད་ཐབས་མེད་ན་ཡང་སངས་རྒྱས་བསྟན་པའི་དགྲ་བོའི་གྲས་ལ་མར་བསྡད་ཡོད་མ་རེད། གོ་བསྡུར་བལྟས་དུས་གན་ནས་སོང་བ་རེད། བྱས་ཙང་དེ་འདྲའི་གོ་བསྡུར་བལྟས་དུས་གན་ནས་འགྲོ་དགོས་ཡག་གི་རྒྱུ་མཚན་དེ་ག་ཐུག་གི་འདུག་ཅིག་བལྟས་དུས་ག་ལ། གོང་ས་ལྔ་པས་བཀའ་བཀག་ནས། བླ་མའི་རིང་ལུགས་འདི་གི་ཐོག་ནས་ཁ་རྗེ་དབང་ཐང་ཡང་སྲིད་ལ་རྩིས་སྤྲད་ནས་འགྲོ་བ་ལས། ཨ་ནི་ཕ་ཤུལ་བུ་འཛིན་གྱི་རིང་ལུགས་ཀྱི་ཐོག་བྱས་ནས། ཨ་ནི་པ་ཕའི་གི་ཁ་རྗེ་དབང་ཐང་དེ་སྤུ་གུའི་ལག་ལ་སྤྲད་ནས་འགྲོ་ཡ་ཡོང་མཁན་གྱི་བཟོ་ན་བསམ་པ་དེ་ཐུགས་ཀྱི་ཕན་པ་རྒྱ་ཆེན་པོ་ཞེ་དྲག་བཞེས་ཤག་དེ་ང་རང་གི་སྔོན་མ་ནས་དྲན་མྱོང་། དེ་དངོས་གནས་ཚངས་དབྱངས་རྒྱ་མཚོ་གི་ཞལ་བཞེས་འདི་འདྲས་གནང་བསྡད་ཡ་དེ་མི་ཐག་གཅོད་གྲོགས་བདུད་གྲོགས་ཀྱི་ཡིན་ས་མ་རེད། དེ་ཁོ་རང་ཐུགས་ཀྱི་དགོངས་པ་ཅིག་ཡོད་ས་རེད། དེ་ང་ཚོས་ལོག་ལྷུང་མ་ཞུ་བར་ཆད་སོང་། ཁོང་ལ་ཁོང་གི་ཞལ་བཞེས་དེ་ལ་ཚད་བཀག་བྱེད་ཆོག་རེད་མ་གཏོགས་ཅིག་དན་རྟགས་ཡོད་ས་རེད་བསམ་པ་རེད། ད་དེའི་ཤུགས་སུ་ང་ཚོས་ཐམས་ཅད་མཁྱེན་པའི་གི་བཀའ་སློབ་ནང་ལོགས་ལ་གོང་ས་ལྔ་པའི་གི་དེ་འདྲའི་ཅིག་དགོངས་པ་རྒྱ་ཆེན་པོ་ཅིག་ཡོད་ས་རེད་ཟེར་ནས་བཀའ་སློབ་བྱིན་འདུག་དེ་ལ་བལྟས་ན་ཏན་ཏན་འདི་འདི་ཅིག་ཡོད་ས་རེད་བསམ་པ་ཚོར་གི་འདུག་ད་དུང་དེ་ལས་གཞན་པའི་གནས་ཚུལ་ཅིག་ཡོད། ཁོང་གི་མགོ་གི་ནང་ལོགས་ལ་དེ་ཅིག་ལྷ་ས་མི་ཚུགས་ཆེ་བ། ཨ་ནི་ལྷོ་ཁ་གར་ས་མི་སྤུས་དག་པ། ཆང་རྒྱན་མི་སྤུས་དག་པ། ང་ལ་བརྒྱུད་པའི་ཆུང་འདྲིས། ཨ་ནི་ཆང་རྒྱན་ཕྱོགས་ལ་ཡོད་རེད་ཟེར་གྱི་ཅིག་ཡོད་རེད། བྱས་ཙང་ད་ཁོ་རང་གི་ངོ་མའི་གསང་བའི་ཉར་དགོས་ཡ་དེ་ཆང་རྒྱན་ཕྱོགས་ལ་ཡོད་རེད་ཟེར་མཁན་གྱི་མགུར་ཅིག་ཡོད་རེད། བཤད་སྲོལ་བྱས་ན་ཨ་ནི་ཆང་རྒྱན་ལ་གསང་བ་ཡེ་ཤེས་མཁའ་འགྲོ་གི་རྣམ་འཕྲུལ་ཅིག་བྱུང་བྱས། ཨ་ནི་དེ་ཚངས་དབྱངས་རྒྱ་མཚོ་གི་ཆེད་དུ་ཆེད་མངགས་ཀྱིས་ལྷོ་ཁ་ནས་ལྷ་ས་སླེབས། ལྷ་ས་གི་ཞོལ་གྱི་ཆང་ཁང་ནང་ལ་སླེབས་བྱས། ཆུང་མ་དེ་ལ་དྲིས་ནས་ཚངས་དབྱངས་རྒྱ་མཚོ་བཞུགས་ཡོད་པས། ཚངས་དབྱངས་རྒྱ་མཚོ་ ཕེབས་ཚར་སོང་ཟེར། དེ་སོག་པོ་གི་དམག་ཟིན་ནས་ཁྲིད་འགྲོ་ཚར། ཕེབས་ཚར། ཨ་ཁ་ང་ཕྱི་དྲགས་སོང་ལབ་རེད་ཟེར་གྱི་ཡོད་རེད། འོ་བྱས་ཙང་དེ་གལ་སྲིད་ཚངས་དབྱངས་རྒྱ་མཚོ་དང་ཁོང་གཉིས་མཉམ་དུ་ཐུག་བྱས། ཨ་ནི་བར་ཆད་མ་བྱུང་། ལམ་ལྷོང་བྱུང་བ་ཡིན་ན་སྲས་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ཤེས་ཀྱི་རེད། དེ་ནི་རྒྱ་དང་སོག་པོའི་གནོད་པ་ཤེས་ཐུབ་ཀྱི་མ་རེད། ང་ཚོ་རྒྱལ་པོའི་རིང་ལུགས་ཟེར་དགོས་ཀྱི་ཡོད་ན་ད་ཤུལ་འཛིན་རིང་ལུགས་བྱས་ནས་ཡང་སྲིད་རིང་ལུགས་མ་འགྲོ་ནས་ཤུལ་འཛིན་རིང་ལུགས་བྱས་ནས་མར་འགྲོ་གི་རེད་ཟེར་བཤད་སྲོལ་ཅིག་ཡོད་རེད། གཅིག་བྱས་ན་དེ་ཚོ་ཏན་ཏན་ཡིན་སྲིད་དྲན་གྱི་ཡོད། ད་ཡང་དེ་ལས་གཞན་པའི་བཤད་སྲོལ་ཅིག་ཡོད་རེད། དེ་ཚོ་བཤད་སྲོལ་ཙམ་རེད་མ་གཏོགས་ཡང་དེ་ཚོ་ལོ་རྒྱུས་ཡིག་ཆ་ཟེར་མཁན་ཡོད་མ་རེད། ཚངས་དབྱངས་རྒྱ་མཚོ་གིས་དགའ་རོགས་ཐེངས་མ་གསུམ་ཙམ་བསྒྲིགས་པ་རེད། ང་ཚོ་ཞེ་ས་མ་ཤེས་ན། དེ་ནས་དགའ་རོགས་མཐའ་མ་དེ་གི་ཁོག་པ་ནང་ལོགས་ལ་སྤུ་གུ་ཆགས་ཡོད་རེད། ཨ་ནི་བྱས་ཙང་ཚངས་དབྱངས་རྒྱ་མཚོ་ཐོལ་རྒྱག་སྒོ་རྒྱག་ཟིན་ནས་ཨ་ནི་མར་ཁྲིད་ནས་འགྲོ་བའི་སྐབས་ལ། དེ་ནས་སྐྱེ་དམན་དེ་ཡིས་ཟིན་བྱས། དེ་ཁོ་ལ་ཆད་པ་ག་རེ་གཏོང་རེད་ཟེར་ན། ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མ་ཆེ་ཤོས་དེ་ཁྱོད་ཀྱིས་འཕྲོ་བརླག་བཏང་བ་རེད། ད་ཁྱོད་ལ་ཉེས་ཆད་ཆུང་ཆུང་ཅིག་གཏོང་ནས་ཁྱེར་ནས་ཡོང་གི་མ་རེད་ཟེར་ནས་ཁོ་རྐང་པ་གཉིས་འདི་འདྲ་བྱས། རྐྱང་མ་ཨ་འདྲའི་ཕར་ཕྱོགས་ཚུར་ཕྱོགས་གཉིས་འདུག་ཐག་པ་གིས་ཚིག་འཐེན། རྐང་པ་གཉིས་འདུག་བཏགས། ཨ་ནི་རྐྱང་མ་ཕར་སླེབས་ཡོང་གི་སྐབས་ལ་དེ་ནས་རྐང་པ་གིས་འདིར་ཕྱིན་གཟུགས་པོ་ཕྱེད་ཀ་བྱས་ནས་ཡར་རྩ་བཤག་བཏང་ནས་བསད་པ་རེད། དེ་ཚོ་བཤད་སྲོལ་ཙམ་མ་གཏོགས་ཡིག་ཆ་ནང་ཁེལ་ཡོད་མ་རེད། དེ་འདྲའི་བཤད་དུས་སྐབས་ལ་ཁོག་པའི་ནང་ལོགས་ལ་སྤུ་གུ་ཡོད་རེད། སྤུ་གུ་དེ་གི་ལག་པ་ལ་འཁོར་ལོ་ཙམ་ཁུར་ཡོད་རེད། བྱས་ཙང་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་སྐྱེ་བ་སྤུ་གུ་ཡོད་རེད་ཟེར། དེ་ཚོ་བཤད་སྲོལ་རེད། དངོས་ཅི་ཡིན་གྱི་རེད་བསམ་པ་ཚོར་གི་མེད། འོ་བྱས་ཙང་ད་ཚངས་དབྱངས་རྒྱ་མཚོ་གི་མི་ཚེ་གི་ནང་ལོགས་ལ་མི་ཚེ་ཐུང་ཐུང་ཙམ་མ་གཏོགས་བྱུང་ཡོད་མ་རེད། དེ་ང་ཚོས་རྒྱ་ནག་ལ་དཔེ་བྱས་པ་ལ་མི་ཚེ་རིང་པོ་སྐྱིད་ས་སྡུག་ས། སྐྱིད་ཉིན་རིང་པོ་དྲོ་ས་དྲོ་ས་ཟེར་མཁན་ཞིག་ཡིན་ན་ཚངས་དབྱངས་རྒྱ་མཚོ་དེ་མ་རེད། མི་ཚེ་ཐུང་ཐུང་སྐྱིད་ས་སྡུག་ས། སྐྱིད་ཉིན་དགའ་ཉིན་ཐུང་ཐུང་དྲོ་ས་དྲོ་ས་བཟོ་འདྲ་ཅིག་རེད། མི་ཚེ་ཐུང་ཐུང་ལོ་24 25་མ་གཏོགས་བསྡད་ཡོད་མ་རེད། དེའི་ནང་ལ་ཆེ་ས་ཡག་ཅིག་བསྙེགས་འགྲོ་དུས་སྐབས་ལ་བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མའི་གི་ཁྲི་སྒང་ལ་ཡར་བསྡད་ཡག་གི་གོ་སྐབས་བྱུང་བ་རེད། མར་ཆུང་ས་མར་ཅིག་ལྷུང་འགྲོ་དུས་སྐབས་ལ་སོ་སོའི་ཚེ་སྲོག་ལ་སོ་སོའི་གི་ཚེ་འཛིན་དང་རང་དབང་མི་ཐོབ་ནས་མིའི་ལག་པ་ལ་ཆགས་འགྲོ་ཡའི་བར་དུ་ད་མི་ཚེ་གཅིག་ལ་ཤི་དུས། དབྱར་སྐྱེས་ཀྱི་སྤྲིན་པ་ནང་བཞིན་འགྱུར་བ་མང་པོ་ཐེབས་ནས་སོང་བ་རེད། འོ་ད་དེ་ཁོང་གི་མི་ཚེ་གི་ག་རེ་ཟེར་དགོས་རེད། ལོ་རྒྱུས་རིགས་བཟོ་འདྲ་བོ་དེ་རོབ་བསྡུས་ཞུས། ད་མཐའ་མ་དེ་ཨ་ནི་ད་དེ་གི་བར་མཚམས་ལ་ཡ་ཁོང་གི་མི་གི་ཞལ་བཞེས་དང་མི་གཤིས་ཀྱི་ཐོག་ནས་རོབ་བསྡུས་ཞུ་དགོས་དེ་རེད། དང་པོ་གཟུགས་པོའི་གི་ཞལ་བཞེས་དང་ཟེར་དགོས་ཀྱི་ཡོད་ན་འདྲ། དེ་རྩོམ་རིག་ནང་ལོགས་ལ་སྣང་བརྙན་རང་བཞིན་ཟེར་མཁན་དེ་རེད། ང་ཚོའི་བོད་པའི་གི་ད་ལྟ་བར་དུ་ཨ་ནི་མི་སུ་ངོ་སྤྲད་ན། མི་དེ་གི་སྣང་བརྙན་ངོ་སྤྲད་བཟོ་ཡ་དེ་ཚོ་ཁྱོན་ནས་ཡོད་མ་རེད། རྗེ་རིན་པོ་ཆེ་ཡིན་ན་རེད། ས་སྐྱ་གོང་མ་རིན་པོ་ཆེ་དེ་ཚོ་རྣམ་ཐར་མང་ཤོས་ཡིན་གྱི་རེད། མཛད་པ་འཕྲིན་ལས་དེ་ཚོ་ངོ་སྤྲད་པ་མ་གཏོགས་དེ་ཚོ་གི་གདོང་པ་འདི་འདྲ་ཟིག་ཡོད་རེད། རྐང་པ་ལག་པ་འདི་འདྲ་ཡོད། མདོག་དང་བཟོ་ལྟ་འདི་འདྲ་ཡོད་རེད་ཟེར་ཚིག་གཅིག་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་བོད་པའི་ནང་ལ་མི་སྣ་བཞེངས་སྐྲུན་བྱེད་ཡག་གི་རིག་པའི་གཞུང་ལུགས་དེ་མེད་ནི་རེད་ཤག་ད་དེ་འདྲའི་བྲིས་མཁན་ཡག་ཤོས་གཅིག་སུ་ཞིག་རེད། གླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་འོ་ལར་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་དེ་འདྲའི་བྲིས་ཡག་གི་སྲོལ་ལོ་དེ་སླེབས་པ་རེད་ཤག་མ་གཏོགས་བླ་ངན་སུ་གཅིག་ཡོད་མ་རེད། ང་ཚོ་བོད་པ་ནང་ལ་ལྷ་བཞེངས་སྐྲུན་བཟོ་ཡ་དེ་ཚོ་དཔེ་ཞིབ་ཚགས་པོ་རེད། ལྷ་ལ་མགོ་15 20 30་འོང་གི་དེ་རེད། ཁ་ཤས་ཁ་ཤས་མགོ་སྟོང་ཕྲག་འོང་གི་དེ་རེད། རྐང་པ་15 20་འོང་གི། རྐང་པ་རེ་རེ་གི་ལྷ་འདྲེ་ག་རེ་ལྷ་ཡོད་མེད་དེ་ཚོ་ཞིབ་ཚགས་པོ་བྱས་ནས་ཡོད་རེད། ཡིན་ནའང་མི་བཞེངས་སྐྲུན་དེ་ཞེ་དྲག་ཡོད་ད་མ་རེད། མི་བཞེངས་སྐྲུན་བཟོ་མཁན་ཡག་ཤོས་དེ་ཨ་ནི་གླེ་ལུང་རྗེ་དྲུང་པད་མ་བཞད་པའི་རྡོ་རྗེ་གིས་གནང་བ་རེད། དང་པོ་དེ་ཁོང་གིས་ཚངས་དབྱངས་རྒྱ་མཚོའི་སྐོར་དེ་རེད། ཚངས་དབྱངས་རྒྱ་མཚོ་ཁོང་མཇལ་ཁ་བཅར་བ་རེད། མཇལ་ཁ་བཅར་དུས་སྐབས་ལ་ཁོང་གིས་སྐྲ་ཕུད་ཕུལ་བྱས་ཚངས་དབྱངས་རྒྱ་མཚོ་ས་ནས་དགེ་ཚུལ་སྡོམ་པ་བཞེས་ཡག་གི་ཆེད་དུ་བཅར་བ་རེད། འོ་དེ་བཅར་བའི་སྐབས་ལ་ཚངས་དབྱངས་རྒྱ་མཚོ་ག་འདྲས་འདུག་ཟེར། དེའི་ནང་ལ་དེ་ནས་ཤ་རྩ་དཀར་པོ་རེད་ཤག་ཤ་སྐམ་པོ་འདུག་ལྟས་བཟོ་དལ་པོ་དཔེ་མ་སྲིད་ཕོ་གསར་རྫིག་པོ་འདུག་སྐྲ་རིང་པོ་འདི་གས་ཟེར་མ་གཏོགས་བཞག་ཚར་ཤག་སྟོད་ཐུང་སྔོན་པོ་ཟེར་གས་ཤག་ཁོས་གི་དུག་ལོག་གས་དུ་མི་གི་བཟོ་ལྟ་དེ་དེ་ནང་བཤད་པ་རེད། བྱས་ཙང་ང་ཚོས་ཚངས་དབྱངས་རྒྱ་མཚོ་ག་འདྲས་ཅིག་ཡོད་རེད་ཟེར་ན། མེས་པོའི་སྤུ་གུ་དེ་ཚོ་ནང་དེ་ཚོ་མེས་པོའི་སྤུ་གུ་ཁོ་ཚོ་ནང་བཞིན་ཤ་རྩ་དཀར་པོ། ལྟས་བཟོ་དལ་པོ། མི་དྭངས་མ། ཨ་ནི་ཤ་སྐམ་པོ། འོ་དེ་འདྲ་ཅིག་ཡོད་ས་རེད། དེ་རེད། ག་རེ་ཟེར་དགོས། མི་གཤིས་ཀྱི་ནང་ལོགས་ནས་མི་གི་ག་རེ་ཟེར་དགོས་རེད། སྣང་བརྙན་ད་ཞལ་བཞེས་ཀྱི་ཐོག་ནས། ཞལ་བཞེས་ཀྱི་ཐོག་ནས་དེ་ནས་མི་གི་གཡོ་སྒྱུ་ཁྱོན་ནས་མི་བཟོ་མཁན་དེ་རེད། ཁྲམ་པ་ཁྱོན་ནས་མི་བཤད་མཁན་དེ་རེད། མ་རབས་མི་བཤད་མཁན་དེ་རེད། རྫུན་མ་མི་བཟོ་མཁན་དེ་རེད། ལས་ཀ་ག་རེ་བྱས་ན་ཕྱི་གསལ་ནང་གསལ་བཟོ་མཁན་དེ་རེད་ཤག་དེ་ནས་ཆང་ལ་ཞེ་དྲག་དགའ་པོ་བཟོ་མཁན། ནག་མོ་ལ་ཞེ་དྲག་དགའ་པོ་བཟོ་མཁན། འོ་དེ་ཚོ་ཁོང་གི་མི་གཤིས་དེ། ང་ཚོ་འགྲོ་བ་མི་ཕལ་པའི་གི་བཤད་སྟངས་གཞི་བཟུང་བྱས་ནས། ངས་གང་བཤད་པ་དེ་འགྲོ་བ་མི་ཕལ་པའི་གི་བཤད་པ་གཞི་བཟུང་བྱས་ནས། སྲོག་ལས་ནས་འཆར་བ་དང་མིག་ནང་ལ་འཆར་ཐུབ་པ་གཞི་བཟུང་བྱས་ནས་ཞུ་གི། ངས་བྱས་ན་དེ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན། སོ་སོའི་མིག་དེ་འགྲོ་བ་མི་ཕལ་པའི་གི་མིག་ཅིག་ཁུར། བསམ་བློ་དེ་འགྲོ་བ་མི་ཕལ་པའི་བསམ་བློ་ཟིག་ཁུར། ཀླད་པ་དེ་འགྲོ་བ་མི་ཕལ་པའི་གི་ཀླད་པ་ཟིག་ཁུར། བཤད་ཡ་དེ་དེ་གི་རིམ་པ་གོང་མ་ཟིག་བཤད་བསྡད་ན་དེ་ངེད་ཀྱི་དེ་ཚང་མ་ར་ཞིག་ཚོགས་མི་འདུག་ད་རིམ་པ་གོང་མ་བཤད་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ་གི་ཚངས་དབྱངས་རྒྱ་མཚོའི་བཀའ་སློབ་གནང་ན། ད་ཁོ་རང་ཚོ་གི་རིམ་པ་དང་འཚམས་པའི་གི་ད་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་དེ་ཚོ་ཚིག་ཁ་ནས་བཤད་ན་འཚམ་པོ་ཡོད་རེད་དྲན། འོ་དེ་གི་ད་ཚངས་དབྱངས་རྒྱ་མཚོ་གི་མི་ཚེ་ཕྱོགས་བསྡོམས་འདྲ་ཅིག་ད་མཐའ་མ་དགོངས་པ་རྫོགས་ཡ་དེ་ག་དུས་རྫོགས་པ་རེད། དགོངས་པ་རྫོགས་ཆེད་ག་འདྲ་བྱས་ནས་རྫོགས་པ་རེད། ད་ཁོ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་བསད་ཚར་བ་རེད། ད་ཁོ་ཡི་ཨ་ནི་ག་རེ་ཟེར་དགོས་རེད། ཚངས་དབྱངས་རྒྱ་མཚོ་དངོས་གནས་རེད་མི་འདུག་རྫུན་མ་རེད་ཤག་ཟེར་ནས་ལ་མན་ཇུ་གོང་མ་ལ་ཡ་མར་ཡ་སྙན་ཞུ་རྒྱག་དེ་ནས་བྱས་ཙང་མན་ཇུ་རང་ལ་མར་ཁྲིད་ནས་མ་གཏོགས་འདིར་བཞག་ན་ང་ཚོ་ཡོང་གི་མི་འདུག་ཁོ་དང་སོག་པོ་ཇུན་གར་བར་གྱི་ག་རེ་ཟེར་དགོས་རེད། དེ་སོག་པོ་ཇུན་གར་མ་ལ་དང་། སོག་པོ་ཁག་ཅིག་རེད། ཁོང་ཚོའི་བར་ལ་ད་ངན་འབྲེལ་གྱི་ཉེན་ཁ་འདུག་ཅེས་དེ་འདྲའི་སྙན་ཞུ་ལོག་པ་མང་པོ་རྒྱག་ཨ་ནི་ཚངས་དབྱངས་རྒྱ་མཚོ་བསྡད་ཐུབ་ཡོད་མ་རེད། སྐབས་དེ་དུས་བསྡད་ས་དེ་རྩེ་ཕོ་བྲང་ནང་ལ་ཡོད་མ་རེད། འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་ནང་ཡོད། དེ་ནས་དགའ་ལྡན་ཕོ་བྲང་ནང་སོག་པོ་དམག་གིས་མར་གདན་འདྲེན་བྱས། སོག་པོའི་དམག་སྒར་ནང་མར་ཁྲིད་འགྲོ་དུས་སྐབས་ལ་འབྲས་སྤུངས་དང་སེ་ར་གི་གྲྭ་པ་དེ་ཚོ་སོང་བྱས། ཨ་ནི་སོག་པོ་དམག་དང་འཛིང་། དེ་དུས་སོག་པོ་དམག་གི་ཚུལ་ལ་ཡ་རྡོ་རྒྱུག་པ་ཞིག་གཞུ་གི་ཡོད་མ་རེད། ཁོང་ཚོས་གཟན་གང་བྱས་ནས་གང་བྱས་ཚངས་དབྱངས་རྒྱ་མཚོ་ཚུར་འཕྲོག་ནས་སླེབས་ད། འབྲས་སྤུངས་ཉར་བ་རེད། དེ་ནས་སོག་པོ་གིས་ཉེན་བརྡ་བཏང་བ་རེད། ཉི་མ་གསུམ་ང་ཚོས་དུས་ཚོད་སྤྲད་འོང་། དེའི་ནང་ལ་ཚངས་དབྱངས་རྒྱ་མཚོ་ཚུར་མ་སྤྲད་ན་དེ་ང་ཚོས་འབྲས་སྤུངས་མཐའ་ནས་བསྐོར་བྱས་བྱས་ནས་ད་ཆ་ཚང་གཏོར་གི་ཡིན་ཟེར། དེ་ནས་ཉི་མ་གསུམ་མ་རེད་གོང་ནས་འབྲས་སྤུངས་ནས་བྲོས་བྱས་བྲོས་བྱས། ཨ་ནི་མཐའ་མ་དེ་ཚངས་དབྱངས་རྒྱ་མཚོ་གིས་ངེད་ཀྱི་དོན་དག་དགོངས་པ་རྟོགས་གཅིག་གི་མིན་ང་འགྲོ་གི་ཡིན་ཟེར་ནས་ཁོ་ར་ཁོ་ར་ཁས་ལེན་དེ་ནས་ཕྱི་ལོགས་མར་ཕེབས། ཁོང་གི་རྗེས་ལ་གསོལ་དཔོན་ཞལ་ཕྱི་གཅིག་རང་ཡོད་ལ་དེ་སོང་བ་རེད། ཨ་ནི་སོག་པོ་ཁྲིད་བྱས་ནས་མར་སོང་། ཟི་ལིང་ཀུན་དགའ་ནང་སླེབས་དུས་ག་ལ་དེ་ལ་དགོངས་པ་རྫོགས་སོང་། དེ་ལ་དགོངས་པ་རྫོགས་པའི་གི་རྗེས་ལ་ད་དེ་རིང་ཁ་སང་ཡིག་ཆ་གསར་པ་ཐོན་ཡོད་རེད། སྔོན་མ་ཡིག་ཆ་ཡོད་མ་རེད། དེ་རིང་ཁ་སང་ད་ལྟ་ཁོང་ལ་རོགས་པ་གསོལ་དཔོན་གཅིག་ཡོད་པ་དེ་གིས་ཨ་ནི་འབྲས་སྤུངས་ནས་མར་ཆིག་ཐོག་འགྲོ་མར་འགྲོ་ནས་བཟུང་སྟེ་ཟི་ལིང་ཀུན་དགའ་ནང་ལ་དགོངས་པ་མ་རྫོགས་བར་གྱི་གནས་ཚུལ་ཡོངས་རྫོགས་དེ་ཤོག་ཐོག་བཀོད་བྱས་ནས་ད་ལྟ་ངེད་ཀྱི་འདི་ནང་ཨེ་པེ་ཌི་ནང་ཡོད། ད་ལྟའི་དེ་ཚོ་གསར་པ་རེད། གནའ་སྔ་མ་ཡོད་མ་རེད། པར་མ་ཡོད་མ་རེད། བྲིས་མ་ཡོད་མ་རེད། སུ་གཅིག་ལ་ལག་པ་ནས་མ་རག་བྱས། ད་དེ་ཁ་སང་ཀམ་པུ་ཊར་ནང་ཡ་བླུགས་ཚར་ཡོད་ན་མེད་ན་མ་ཤེས། ང་འདི་རུ་འདི་ག་ལ་བླུགས་ཚར་ཡོད་མ་རེད། དེ་དུས་ཨ་བྱས་ཙང་ད་ཟི་ལིང་ཀུན་དགའ་ནང་ལ་དགོངས་པ་རྫོགས་པའི་གནད་དོན་གསལ་པོ་གསལ་གྱི་དེ་དེ་ནང་བཀོད་པ་རེད། ད་ཡིན་ན་ང་ཚོ་དེའི་བར་མཚམས་ལ་ཡ་གསང་བའི་རྣམ་ཐར་ཟེར་མཁན་གཅིག་ཡོད་ལ། ཨ་ནི་ཚངས་དབྱངས་རྒྱ་མཚོ་མིང་དེ་མིང་གཉིས་པ་བཟོ་ནས་ཆོས་གྲགས་རྒྱ་མཚོ་བྱས། ཨ་ནི་ཟི་ལིང་ཀུན་དགའ་ནང་ནས་དགོངས་པ་རྫོགས་ཡོད་མ་རེད། དགོང་དག་མཚན་ནག་སྐོར་ལ་ག་ལེ་ལྟས་རྩ་ཆེ་བ་དེ་འདྲ་ཁ་ཤས་ཤིག་ཁུར་བྱས་ནས་དེ་ནས་ཡར་ལངས་ནས་སྐུ་གསོལ་བ་དེ་ཚོ་བསྐོར་ནས་ད་བོད་ནས་སོང་རེད། དེ་ནས་བོད་ནས་སོང་བྱས་དེ་ནས་ཕར་ལ་མདོ་སྨད་ནས་ཕར་སོང་ནས་ཟི་ལིང་ནས་ཕར་སོང་རེད། དེ་ནས་རྗེས་ལ་ཡར་སོག་པོ་སོང་རེད། ཁམས་ལ་སོང་རེད། དབུས་ལ་ཡར་སོང་རེད། རྒྱ་གར་སོང་རེད། དེ་ནས་སྒྲུང་སྙན་པོ་ཞེ་དྲག་ཡོད་ལ། ད་སྒྲུང་སྙན་རེ་སྙན་ཚེ་ང་ཚོ་བོད་པ་ལ་དགོས། བོད་པ་ལ་སྙན་པོ་ཞུ་ན་འགྲིག་འདུག་དེ་ནང་ལ་སྒྲུང་སྙན་རེ་སྙན་ཚེ་དེ་འདྲ་ཡར་བླུགས་ཡོད། འོ་དེ་འདྲ་བྱས་པ་སྒྲུང་གཅིག་ཡོད། དེ་ནས་རྒྱ་ནག་རི་བོ་རྩེ་ལྔ་ལ་སོང་། རི་བོ་རྩེ་ལྔ་ལ་ཚངས་དབྱངས་རྒྱ་མཚོ་གི་དེ་ཡོད་ལ་ག་རེ་ཟེར་དགོས་རེད། དགོན་པ་དེ་འདྲ་ཡོད་རེད། དེ་ཚངས་དབྱངས་རྒྱ་མཚོ་སྐུ་ཚེ་སྨད་ལ་ཕེབས་པ་རེད་ཟེར་ནས། འོ་དེ་གི་རྣམ་ཐར་དེ་ཚོ་ང་ཡིན་ན་དེ་ཚོ་ང་ཚོའི་རྟོག་བཟོའི་རྣམ་ཐར་རེད་དྲན་གི། རྟོག་བཟོའི་རྣམ་ཐར་བཟོ་ཡ་དེ་མི་མགོ་སྐོར་ཡ་གི་ཆེད་དུ་བཟོ་བ་མ་རེད། མི་དད་པ་དག་སྣང་འདྲེན་ཡ་གཅིག་གི་གོ་སྐབས་འཚོལ་ནས་བཟོས་ཡིན་གྱི་རེད། དེ་ཚོ་ཡག་བརྩི་ནས་མ་གཏོགས་སྡུག་ཡ་བརྩི་ཡ་གང་ཡོང་གི་མ་རེད་དྲན། གང་ལྟར་དེ་ཚོ་དངོས་གནས་ས་རེད་བསམ་པ་གང་ཚོར་གི་མེད། འོ་ད་ཚངས་དབྱངས་རྒྱ་མཚོ་གི་མི་ཚེ་ལོ་རྒྱུས་དེ་བསྡོམས་བརྒྱབ་ན་དེ་འདྲ་ཅིག་རེད། ད་ཁོང་གི་མི་ཚེ་ནང་ལོགས་ལ་མཛད་རྗེས་ག་རེ་བཞག་ཡོད་རེད་ཟེར་ན། བཤད་ནས་ལུང་གི་བསྟན་པ་སྤེལ་བའི་མཛད་རྗེས་འདི་རེད་ཟེར་ནས་ད་ལྟ་བར་དུ་ཏོག་ཙམ་གང་ཡོད་མ་རེད། བསྒྲུབས་ནས་རྟོགས་པའི་རྒྱལ་མཚན་འདི་བཙུགས་ཡོད་རེད་ཟེར་ནས་ལོ་རྒྱུས་ནང་ལ་ཁ་སྐད་ཅིག་འཛུགས་བཙུགས་ཡ་ཡོད་མ་རེད། སྡེ་བཞི་སྲིད་ཀྱི་ཐོག་ལ་མཛད་རྗེས་འདི་བཞག་ཡོད་རེད་ཟེར་མི་སྲིད་ཀྱི་ཁ་སྐད་ཅིག་བསྟན་ཡ་ཡོད་མ་རེད། ད་ཁོང་གི་མི་ཚེ་ལོ་རྒྱུས་ནང་ལ་མཛད་རྗེས་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། བོད་མི་རིགས་ཀྱི་སྤྱི་ཚོགས་འཚོ་བ་འཚོལ་ཐུབ་ཡ་དང་། ཨ་ནི་གཞིས་བྱེས་དེ་ཚོ་གི་བརྩེ་དུང་གི་འཚོ་བ་འཚོལ་ཐུབ་ཡ་དང་། དེའི་མཚན་ནས་འགྲོ་བ་མི་སུ་དང་སུ་ཡིན་ན་རང་རང་སོ་སོའི་གི་བསམ་བློའི་གི་འཚོ་བ་དེ་ངག་ཐོག་ནས་ཕར་གསལ་གསལ་ཏིག་ཏིག་བྱས་ནས་མཚོན་ཐུབ་ཡ་གི་ད་རྩོམ་རིག་གི་ཤིང་རྟའི་སྲོལ་ཆེན་པོ་ཅིག་མཇལ་བ་ལ། དེ་ག་རེ་རེད་ཟེར་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་མཁན་འདི་རེད། ད་ང་ཚོ་བོད་པ་ཁག་ཅིག་གི་མགུར་གླུ་འདི་ཡ་བརྩེ་དུང་གི་གཏམ་རྐྱང་རྐྱང་རེད། ཚངས་དབྱངས་རྒྱ་མཚོའི་བརྩེ་དུང་གཏམ་འདི་རྩ་བ་ཉིད་ནས་གསུང་སྲིད་གི་མ་རེད། འདི་ཚངས་དབྱངས་རྒྱ་མཚོའི་གསུང་མ་རེད། རྫུན་མ་རེད། འདི་ལྷ་བཟང་གི་རྐང་བཙུགས་ནས་ཚངས་དབྱངས་རྒྱ་མཚོ་ནག་པོ་བཟོ་ཡག་ཆེད་དུ་འདི་འདྲས་བཟོས་པ་རེད། འདི་གཅིག་པོ་མ་ཡིན་པ་ད་དུང་ ཚངས་དབྱངས་རྒྱ་མཚོ་དགོང་དག་ཕོ་རོག་པོ་ཏ་ལ་ནང་ནས་མི་ག་ལེ་འཐེན་འགྲོ་བྱས། ཨ་ནི་ལྷ་སའི་ཞོགས་ཀྱི་མཆོང་ཁུང་ནང་ནས་མཆོང་གཏོང་། དེ་ནས་ལྷ་སའི་ཞོགས་ཀྱི་མི་ཚང་དེ་ཚོ་ནང་ལ་འཛུལ་འགྲོ་བྱས་བྱས་ནས་ད་གདུང་སྲས་དེ་འདྲས་མང་པོ་ཡོད་རེད། དེ་འདྲའི་གདུང་སྲས་ཡོད་ས་གང་ག་གི་རང་རང་སོ་སོའི་ཁང་པ་ལ་རྩི་སེར་པོ་བྱུགས་བྱས་ནས་བར་ཅིག་ལ་ལྷ་སའི་ཞོགས་ཀྱི་ཁང་པ་མང་ཆེ་ལ་རྩི་སེར་པོ་བྱུགས་བསྡད་ཡོད་རེད། ད་ལྟ་59་བར་དུ་མ་གཏོགས་ལྷག་བསྡད་ཡོད་ས་རེད། རྩི་སེར་པོ་བྱུགས་ཡ་ཁང་པ་དེ་ཚོ། འོ་དེ་ཚོ་ཡང་ཨ་ནི་ལྷ་བཟང་གི་རྐང་བཙུགས་ནས་ཚངས་དབྱངས་རྒྱ་མཚོ་ནག་པོ་བཟོ་ཡག་གི་ཆེད་དུ་སྤེལ་བའི་གི་ཞལ་བཞེས་རེད་ཟེར་ནས། འོ་དེ་ནི་འགྲེལ་བཤད་རྒྱག་མཁན་ཡོད་ལ། གལ་སྲིད་དེ་འདྲ་ཡིན་པའི་དབང་དུ་བཏང་ན། ངས་བྱས་ན་ཚངས་དབྱངས་རྒྱ་མཚོ་མི་ཚེ་ནང་ལ་མཛད་རྗེས་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་གི་མགུར་འདི་རེད། འདི་ཡི་ཚངས་དབྱངས་རྒྱ་མཚོ་མ་རེད། མི་གཞན་དག་གི་རེད་ཟེར་ལབ་ན། ད་ཚངས་དབྱངས་རྒྱ་མཚོ་ལ་མཛད་རྗེས་གང་ཡང་མེད་མཁན་ཆགས་རེད། དེ་ནི་ཅི་གང་མེད་མཁན་ཆགས་རེད། ཚངས་དབྱངས་རྒྱ་མཚོ་གི་མི་ཚེ་གི་ནང་ལོགས་ལ་བཀའ་འགྱུར་པར་སྐྲུན་བཟོ་གི་ཡིན་ཟེར་ནས་ཁོང་གིས་ཐུགས་ག་རེ་ཟེར་དགོས་རེད། ཐུགས་རྒྱ་ཆེན་པོ་གནང་ནས་བཀའ་འགྱུར་པར་སྐྲུན་བཟོ་ཡག་གི་ལས་འགུལ་སྤེལ་བ་རེད། པོ་ཏི་20་ཙམ་ཅིག་དེ་པར་བརྐོ་ཐུབ། དེ་ནས་ཕར་བརྐོ་ལོང་བྱུང་ཡོད་མ་རེད། དེ་ནས་རྙོག་དྲ་ནང་ཚུད་བྱས་བྱས་ནས་ད་ཁུངས་ཆད་ཡོད་མ་རེད། ད་མི་ཚེ་ནང་ལོགས་ལ་མི་ཚེ་གཅིག་པོ་མིན། ད་ད་ལྟའི་གི་བར་དུ་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་རྩོམ་རིག་གི་ཟེར་དགོས་ཀྱི་ཡོད་ན། སྤྱི་ཚོགས་འཚོ་བ་འཚོལ་ཐབས་ཟེར་དགོས་ཀྱི་ཡོད་ན་འདྲ། མི་རང་རང་སོ་སོའི་གི་འཚོ་བའི་གི་སྣང་བརྙན་ག་རེ་ཡིན་ན། དེ་གསལ་གསལ་ཏིག་ཏིག་གི་མང་ཚོགས་ནང་ལོགས་ཕར་ཚུར་ལ་ཡ་གོ་བརྡ་སྤྲད་ཐུབ་ཡག་གི་རྩོམ་རིག་གི་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། ཚངས་མགུར་འདི་རེད། འོ་བྱས་ཙང་འདི་ཁོང་གི་གསར་གཏོད་ཆེན་པོ་ཅིག་རེད། ཁོང་གི་མི་ཚེ་ནང་ལོགས་ལ་མཛད་རྗེས་ཆེ་ཤོས་དེ་འདི་རེད་ལབ་ཀྱི་འདུག་རྩོམ་པ་ཚོ། དེ་མ་གཏོགས་གཞན་དག་གིས་ཁོང་གི་མཛད་རྗེས་འདི་རེད་ཟེར་ནས་ང་ལ་ངོས་འཛིན་བྱེད་ཡ་གང་ཡང་མེད། འོ་ཐུགས་རྗེ་ཆེ། ད་ཚངས་དབྱངས་རྒྱ་མཚོ་གི་མི་ཚེའི་སྐོར་དེ་ཡ་གདམས་འདྲ་དེ་འདྲས་ཅིག་དེ་ནས་ཆུ་ཚོད་ག་ཚོད་རེད་སོང་། འོ་ཡ། ཆུ་ཚོད་1་རེད་འོང་གི་རེད། ད་ཁྱོད་རྣམ་པ་གིས་དྲི་བ་དྲིས་ལན་བཟོ་ན་ཡག་ས་རེད་ག། ད་ལྟ་འདི་དམིགས་བསལ་གྱི་ཁོ་ཚོ་དྲི་བ་འདྲ་འདི་ནས་ཡོང་ན་དྲན་སོང་། དྲ་ཐོག་ནས་དམིགས་བསལ་དྲི་བ་འདྲ་བ་ཡོང་མ་སོང་ག། དྲ་ཐོག་ནས་དྲི་བ་སླེབས་ན་སླེབས་ཐུབ་ཀྱི་རེད་པས། ཨོ་ཡ། ཨོ་ཨོ། མ་གཞི་ངས་འདི་ནས་ལྟ་ན་ལྟ་ཆོག་གོ་ར། ཨོ། ག་རེ་བྱས། ང་ཚོ་དེ་ཤ་ག་ཞུ་ག། ཁོ་ཚོ་ལྟ་ངེས་ཨ། འདི་རེད། རེད་རེད། འོ་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངས་གི་ད་དུང་དངོས་གནས་བྱས་ན་དུས་ཚོད་ཅི་ཚོད་བཤད་ཁ་ཡོད་སར་མང་པོ་བཤད་ན་ཉོན་འགྲོ། ང་བཤད་ཡ་ལ་བྱས་ནས་དེ་རྫོགས་ཡ་གང་ཡང་མེད། ཚངས་དབྱངས་རྒྱ་མཚོ་སྐོར་དེ་ལ་ཨ་ནི། ངེད་ཀྱི་ད་ལྟ་བསྡད་འདི་ནོ་ཚངས་དབྱངས་རྒྱ་མཚོ་གི་མགུར་སྐོར་དེ་མ་གཏོགས་འདི་པར་རྒྱག་མེད། ཚངས་དབྱངས་རྒྱ་མཚོ་གི་མི་ཚེ་གི་སྐྱེ་བ་དེ་འདི་ལས་མང་བ་བྲིས་ཡོད། ངས་དེ་འདི་ནང་ལོགས་ལ་པར་རྒྱག་ཕེབས་མ་ཞུ། ག་རེ་ཟེར་ན་འདི་ཡར་ཕུག་ཕུག་དང་མར་ཕུག་ཕུག་དེ་འདྲ་མང་པོ་ཞེ་དྲག་ཡོད་པས། འདི་གི་ཚངས་དབྱངས་རྒྱ་མཚོ་དང་པཎ་ཆེན་བློ་བཟང་ཡེ་ཤེས་བར་གྱི་འབྲེལ་བ་གཅིག་བྱས། ཚངས་དབྱངས་རྒྱ་མཚོ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་བར་གྱི་འབྲེལ་བ་དང་གཉིས་བྱས། ཚངས་དབྱངས་རྒྱ་མཚོ་དང་ལྷ་བཟང་བར་གྱི་འབྲེལ་བ་དང་གསུམ་བྱས། ཚངས་དབྱངས་རྒྱ་མཚོ་གླེ་ལུང་རྗེ་དྲུང་འཇིགས་པའི་རྡོ་རྗེ་གི་བར་གྱི་འབྲེལ་བ་དང་བཞི་བྱས། དེ་ནས་ཚངས་དབྱངས་རྒྱ་མཚོ་དང་དགའ་ལྡན་ཁྲི་པ་འདི་འདྲ་ཧོར་དོན་གྲུབ་རྒྱལ་མཚན་བར་གྱི་འབྲེལ་བ་དང་ལྔ་བྱས། འདི་འདྲས་བྱས་ནས་མི་ཆེ་རིགས་ཆེ་ཚད་རེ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 ་བར་དུ་འབྲེལ་བ་ག་རེ་ཡོད་མེད་དེ་ཚོ་ཡིག་ཆ་རེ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 ་མར་བགྲངས་ནས་ཞིབ་ཚགས་བྱས་ནས་བསྒྲིགས། དེ་གི་ཚངས་དབྱངས་རྒྱ་མཚོ་སྐོར་དེ་ཧ་ཅང་གི་ཞིབ་ཚགས་བྱས་ནས་བཤད་ན་མང་པོ་འདུག། ང་ཚོས་མང་པོ་བཤད་ན་དཀའ་ལས་ཁག་འགྲོ་རེད། ཉོན་འགྲོ། དེ་ནས་ངས་དེ་འདྲས་བྱས་ལ་མཚམས་བཞག་བཞག་གི་ཡིན། རྣམ་པ་ཚོས་གི་དྲི་བ་ག་རེ་ཡོད་ན་དེ་ཚོ་གྲ་སྒྲིག་བྱས་བྱས་སང་ཉིན་དྲི་ཆོག་ཆོག་གནང་རོགས་གྱིས། ཨ་ནི་སང་ཉིན་དྲི་བ་དེ་ཚོ་ངས་ལན་མུ་མཐུད་ནས་མར་ཕུལ་ཆོག་ཟེར་ནས་ཞུ་བས། ཐུགས་རྗེ་ཆེ། ཨོ་ཡ། ངས་འདི་ནང་ལྟ་ཐུབ་ཀྱི་རེད་པས། ཁྱོད་འདི་ངས་འདི་ཕེ་སི་བུག་གི་འདི་སྒོ་ཚིགས་བྱས་ད། ཁྱོད་དེ་ཡག་ཤེས་ཞུ་དེ། ཨོ་ཡ་དེ་བྱས། One two three ཟེར་དེ་པཱ་སི་པོར་ལས་སླ་ཤོས་ཡོད། ད་མི་བརྒྱ་ཕྲག་མ་མ་ག་སང་ཉིན་དེ་བརྗེ་པོ་ལོག་ནས་མ་གཏོགས། ཁྱོད་དྲི་བ་དེ་གསུངས་གནང་ཞུ་དེ། དྲི་བ་གསུང་མཁན་དེ་བསྟན་འཛིན་བསོད་ནམས་རེད་འདུག་ར། ཨ་ནི་ད་ལྟ་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་དགོངས་པ་རྫོགས་ཚུལ་དེ་རྒན་ལ་ད་ལྟ་ཡིག་ཆ་དེ་རག་སོང་གསུངས་སོང་། དེ་དང་འབྲེལ་ནས་དགོངས་པ་རྫོགས་ཚུལ་དེ་སྐོར་ཅིག་གསུང་དགོས་རེད། ད་དགོངས་དག་དེ་ངས་འདི། ངས་འདི་ཕ་ཤི་ཨིན་བུ་ཁོ་ན་ཚིག་ལས་ཡོད་བསམ་པ་ར་ཅི་ཡོད་ངས་ཅིག་བལྟས་གོ་ཨ། མེད་ན་དྲི་བ་དེ་སང་ཉིན་གྱི་ཆེད་དུ་བཞག་ན། སང་ཉིན་ཆེད་དུ་བཟོ་ན་འགྲིག་གི་འདུག་དེ་དཔེ་མ་སྲིད་ཀྱི་ཞིབ་ཚགས་སྤུས་དག་བྲིས་པ་ལ་ཁོ་གི། དྲི་བ་དེ་ཤུལ་ནས་བཞག་རེད་རེད། སང་ཉིན་བྲིས་ག་རེད། ཨོ་ད་དྲི་བ་གཞན་པ་གཅིག་དེ་ངས་བཞག་དགོས་ཡ་དེ་ག་རེ་ཟེར་ན། དེ་ཞིབ་ཚགས་པོ་ཅིག་ཞུ་ཐུབ་ན་ཡག་འདུག་དེ་ཅི་རེད་ཟེར་ན་ཡིག་ཆ་གསར་པ་རེད། སུ་གཅིག་གིས་ད་ལྟ་རག་ཡོད་མ་རེད། ཨ་ལེ་ལ་ཝའི། དྲ་རྒྱ་མི་འདུག་ཨོའི། ཨོ་ད་འདི་དྲ་རྒྱ་སྐྱོ་བོ་རེད། ཁྱོད་དྲ་རྒྱ་དེ་ག་ནས་ཐོས། ཨ་ལེ་ལ་ཏ་ཁི་དེ་ཤུགས་ཆེ་དོ། ཨོ་ད་བྱས་ཡ་མ་རེད། ཨོ་ཡ། ཨོ་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཚོ་དེ་མཚམས་བཞག་དྲ་ལམ་དེ་ཡག་པོ་བཟོ་མི་འདུག་ཨ་དེ་བྱས་ནས།